སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གསལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ་ཉིད་དོ། འདི་ནི་གཏན་ནས་དག་པ་སྟེ། འདི་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་ད་ལྟ་ཚང་མས་ཀྱི་ཨ་ནི་བློ་སྦྱོང་གི་སྐོར་ལ་ཐོས་བསམ་ཡག་པོ་དང་ཨ་ནི་ཉམས་ལེན་གང་ཐུབ་བྱེད་ཀྱི་ཡོད་པ་འདྲ། ཚང་མ་ལ་རྗེས་སུ་ཡི་རང་ཞུ་ཡས་ཡིན། ད་ད་རིང་དེ་ད་ལྟ་ང་རང་ཚོ་དེ་ནས་ད་ལྟ་དེ་མཚམས་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ལ་ཡོད་པའི་ཨ་ནི་མཚམས་པ་སློབ་མ་མཚམས་པ་ཚོ་དང་། གཞན་ཡང་ད་ཡུ་ཊུབ་བརྒྱུད་ནས་དྲ་རྒྱ་ཡུ་ཊུབ་བརྒྱུད་ནས་གཟིགས་མཁན་གྱི་ད་ཕྱོགས་མཐའ་ཁག་གི་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་མང་པོ་ཅིག་ཡོད་རེད། དེ་གི་དེ་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞུ་བ་ཡིན། ད་ད་རིང་ཨ་ནི་སྔར་རྒྱུན་ནང་བཞིན་བྱས་ནས་བློ་སྦྱོང་མར་མུ་མཐུད་ནས་མར་ཁྲིད་རྒྱུ་བྱས། ད་དེ་ལ་ཡ་ཁ་སང་ཤོག་གྲངས་དགུ་པའི་དཀྱིལ་དེ་དཔེ་མཚོན་བཞི་པ། རང་ལ་ཞེ་སྡང་གི་བློ་སྐྱེས་ན་བློ་སྦྱོང་ཚུལ་མདོར་ཙམ་ཟེར་ཡ་དེ་ལ་ཨ་ནི་ཅིག་རྒྱས་པ་དེ་ཞུས་ཚར་རེད། ད་ད་རིང་དེ་བསྐྱར་བཤད་དོན་བསྡུ་གི་ཚུལ་དུ་བྱས་ནས་ཨ་ནི་ཞུ་ཡ་རེད། ད་ངས་ཁ་སང་ནས་ཞུས་ཡོད། གཙོ་བོ་དོན་ཚན་བཞི་དེ་རེད། ད་ལྟ་བློ་སྦྱོང་གི་ཉམས་ལེན་རེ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 ་ནང་ལ་ཨ་ནི་དོན་ཚན་བཞི་རེ་བཞི་རེ་བསམ་བློ་གཏོང་དགོས་རེད། སྤྱི་ཁྱབ་ནས་ཞུས་པ་ཡིན་ན་ད་ལྟ་ཞེ་སྡང་ལ་མ་སྦྱར་བ་ཞིག་སྤྱི་ཁྱབ་ནས་ཞུས་པ་ཡིན་ན། འདི་བློ་ལ་ཅིག་ངེས་ཏེ་གཅིག་བློ་ལ་ངེས་ན་ཚང་མ་ལ་སྦྱར་ཐུབ་རེད། ད་ག་རེ་རེད་ཟེར་དུས། བློ་སྦྱོང་ཟེར་ཡ་གི་དོན་དག་དེ་རང་གི་སེམས་རྒྱུད་ནང་ལ་ཡོད་པའི་བསམ་བློ་ངན་པ་ཨ་ནི་ཅིག་དག་པར་བྱེད་པ་མེད་པ་བཟོ་ཡ་ཆུང་དུ་བཏང་ཡ་དང་བསམ་བློ་བཟང་པོ་དེ་ཨ་ནི་གོང་འཕེལ་དུ་བཏང་བའི་ཐོག་ནས་རང་གི་སེམས་དུལ་བར་བྱེད་པ་དེ་ལ་བློ་སྦྱོང་བྱས། ཨ་ནི་སྒྲ་དོག་པོའི་དབང་དུ་བཏང་ན་བྱང་ཆུབ་ཀྱི་སེམས་ཨ་ནི་སྦྱོང་བའི་བྱང་ཆུབ་ཀྱི་སེམས་ཨ་ནི་ཅིག་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཨ་ནི་བློ་སྦྱོང་བའི་ཐོག་ནས་སེམས་རྒྱུད་དུལ་བར་བྱེད་པ་དེ་བློ་སྦྱོང་བྱས་ནས་དོན་དག་རྡོག་རྡོག་དེ་དེ་ཡིན་པ། དེ་ཡིན་དུས་དེ་གཞི་ལ་བཞག་ནས་ད་མ་བློ་སྦྱོང་གི་ཉམས་ལེན་བྱེད་དུས་ཨ་ནི་དོན་ཚན་བཞི། ཐོག་མར་ཨ་ནི་རང་གི་སེམས་ལ་ཡང་བརྟགས་ནས་བསམ་བློ་ངན་པའི་རིགས། བསམ་བློ་ངན་པའི་རིགས་དེ་ཡིས་ཨ་ནི་སྐྱོན་ག་རེ་ག་རེ་ག་རེ་འདུག་ཟེར་ནས་བསམ་བློ་གཏོང་ཡ་དེ་དང་པོ། རང་གི་སེམས་ཀྱི་སྐྱོན་གྱི་ཆ་དེ། སྐྱོན་གྱི་ཆ་དེ་ཨ་ནི་སྐྱོན་ག་ས་རང་གི་སེམས་ཀྱི་ནང་ལ་ཡོད་པའི་དངོས་གནས་འགྲོ་སྟངས་བྱས་ན་དེ་འདྲ་རེད། རང་གི་སེམས་ལ་རང་གིས་བརྟགས་ནས་ཨ་ནི་སེམས་གང་ཞིག་གིས་རང་དང་གཞན་གནས་སྐབས་དང་མཐར་ཐུག་འཕྲལ་དང་ཕུགས་འདི་དང་ཕྱི་མ་ཀུན་ལ་གནོད་པར་བྱེད་མཁན་གྱི་ ཨ་ནི་བསམ་བློ་དེ་ལ་བསམ་བློ་ངན་པ། དེ་འདྲའི་གི་བསམ་བློ་ངན་པ་དེ་གི་སྐྱོན་ག་རེ་རེད་ཟེར་ནས་བརྟག་དཔྱད་བྱེད་ཡ་དེ་དང་པོ་བྱས། འོ་ད་དེ་བསམ་བློ་ངན་པའི་སྐྱོན་བརྟག་པ་དེ་དང་པོ། ད་སྐྱོན་བརྟག་ཟེར་དེ་ལ་ད་ཉེས་དམིགས་ལྟ་བ་ཟེར་བ་རེད། སྐྱོན་ལྟ་བ་དང་ཉེས་དམིགས་ལྟ་བ་གཅིག་གཅིག་པ་རེད། གང་ལྟར། རང་གི་སེམས་ཀྱི་བསམ་བློ་ངན་པ་དེ་གི་ཨ་ནི་ཉེས་དམིགས་སྐྱོན་ལྟ་བ་དེ་དང་པོ། ད་གཉིས་པ་དེ་ག་རེ་ཟེར་དུས་གཉིས་པ་དེ། དེ་འདྲའི་གི་བསམ་བློ་ངན་པ་དེ་དང་ཏག་ཏག་ཨ་ནི་འགལ་འདུ་ཡོད་བསྡད་མཁན། ཡང་ན་བསམ་བློ་ངན་པ་དེ་གི་ཁ་གཏད། བསམ་བློ་ངན་པ་དེ་འགོག་ཐུབ་མཁན་གྱི་འགོག་བྱེད། གཉེན་པོ་ཟེར་དགོས་པ་རེད། དེ་ཡིན་དུས་བསམ་བློ་ངན་པ་དེ་ལ་འགོག་པར་བྱེད་མཁན་གྱི་ཨ་ནི་གཉེན་པོའི་ཡོན་ཏན། ཁོ་ལ་ཡོན་ཏན་ལབ་དགོས་ཡ་དེ་དེ་འདྲའི་གི་བསམ་བློ་དེ་རང་གི་རྒྱུད་ལ་སྐྱེ་ཡོང་དུས་རང་ལ་ཕན་པ། གཞན་ལ་ཕན་པ། ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ། འཕྲལ་ལ་ཕན་པ། ཕུགས་ལ་ཕན་པ། རང་གཞན་གཉིས་ལ་ཕན་པ། འོ་དེ་འདྲའི་ཅིག་ཡོང་བའི་ཆ་ནས་ཕན་པའི་རང་བཞིན་ཅན་གྱི་བསམ་བློ་ཡིན་ཙང་བསམ་བློ་བཟང་པོ། འོ་དེ་སེམས་པ་བཟང་པོ་བྱས། ད་ལྟ་བསམ་བློ་ངན་པ་དེ་འགོག་པར་བྱེད་མཁན་གྱི་གཉེན་པོའི་འགལ་ཟླ་ཡིན་མཁན་གཉེན་པོའི་བསམ་བློ་དེ་བསམ་བློ་བཟང་པོ་བྱས། དེ་འདྲའི་གི་བསམ་བློ་བཟང་པོ་དེ་ལ་ཨ་ནི་ཡོན་ཏན་ག་རེ་འདུག་བྱས་ནས་བསམ་བློ་གཏོང་ཡ་དེ་ལ་ག་ཚོད་བསམ་བློ་ཡོན་ཏན་ལྟ་བ་དེ་ཨ་ནི་དོན་ཚན་གཉིས་པ། འོ་ད་དོན་ཚན་དང་པོ་བསམ་བློ་ངན་པའི་གི་ཨ་ནི་ཉེས་དམིགས་ལྟ་བ། དོན་ཚན་གཉིས་པ་བསམ་བློ་བཟང་པོའི་ཡོན་ཏན་ལྟ་བ། ད་མདོར་བསྡུས་ནས་བཤད་ན་དེ་རེད། ད་དོན་ཚན་གསུམ་པ་ག་རེ་རེད་ཟེར་དུས་ཨ་ནི་དྲན་ཤེས་བསྟེན་པ། དྲན་པ་དང་ཤེས་བཞིན་བསྟེན། ཅིག་བསམ་བློ་ངན་པ་དེ་ངན་པ་ཡིན་པ་ཤེས་བཞིན་གྱི་བྱ་ར་བྱས། འདི་རང་གི་སེམས་ལ་ཡོང་གི་འདུག་མི་འདུག་ལྟ། ཡོང་དུས་ལམ་སང་ཁོ་རང་བསམ་བློ་བཟང་པོའི་རིགས་དེ་སྔ་མ་ཨ་ནི་ཅིག་སོ་སོའི་ཐོས་བསམ་བྱས་པའི་སྐབས་ལ་བླ་མས་ཀྱིས་འདི་བསམ་བློ་བཟང་པོ་རེད། བསམ་བློ་ངན་པ་འདི་འདྲ་ཅིག་སླེབས་ཡ་ཡིན་ན་ཁོས་ཁ་གཏད་བསམ་བློ་བཟང་པོ་འདི་བཏང་གསུངས་སོང་ཟེར། དེ་འདྲའི་གི་གདམས་ངག་སྤྲད་རྒྱུ་དེ་ཚོ་དྲན་གསོ་བཏང་། ཤེས་བཞིན་གྱི་བྱ་ར་བྱས། དྲན་པས་བཟུང་། དེ་འདྲའི་གི་དྲན་ཤེས་དེ་ཨ་ནི་བསྟེན་པར་བྱེད་པ་དེ་ལ་དོན་ཚན་གསུམ་པ། ད་དོན་ཚན་བཞི་པ་ག་རེ་ཟེར་དུས་དྲན་ཤེས་བསྟེན་པའི་ཐོག་ནས་ད་གིན་བསམ་བློ་ངན་པའི་གི་ཁ་གཏད་གཅོག་མཁན་གྱི་བསམ་བློ་བཟང་པོ་དེ་ཨ་ནི་རང་གི་རྒྱུད་ལ་ཡ་མ་སྐྱེས་པ་སྐྱེས་པར་བྱས་ནས་ཨ་ནི་འགོག་པར་བྱེད་པ། ད་དེ་འདྲའི་གི་བསམ་བློ་བཟང་པོ་དེ་ལ་ཐབས་ཀྱི་ལམ་དུ་གྱུར་པའི་བསམ་བློ་བཟང་པོ་གཅིག་ཤེས་རབ་ཀྱི་ལམ་དུ་གྱུར་པའི་བསམ་བློ་བཟང་པོ་གཅིག་གཉིས་ཡོད་དང་གཉིས་ཡོད་པ་ཡིན་ཙང་། དེ་འདྲའི་གི་ཐབས་ཤེས་གང་རུང་གིས་སེམས་པ་བཟང་པོ་སྐྱེས་པའི་ཐོག་ནས་བསམ་བློ་ངན་པ་དེ་འགོག་པར་བྱེད་པ་དེ་དོན་ཚན་བཞི་པ། འོ་ད་འདི་ག་རེ་ཟེར་དགོས་རེད། ཅེས་ག་རེ་ཟེར་དགོས་རེད། སྤྱོད་འཇུག་བྱས་པ་ཡིན་ན། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ག་རེ་ཟ། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། དེ་ལ་བདག་གིས་ཞེན་བྱ་ཞིང་། ཨ་ནི་གཡུལ་དུ་ག་རེ་ཟ། འཁོན་དུ་བཟུང་ནས་གཡུལ་སྤྲད་དེ་ཟེར་ནས། འོ་ད་བསམ་བློ་སྐྱོན་འདི་སྐྱོན་ཡིན་པ་ཞེན་པར་བྱས། དེ་གི་ཉེས་དམིགས་དང་དེ་ཡི་སྐྱོན་ག་རེ་ག་རེ་བྱེད་ཀྱི་ཡོད་པ་ཚང་མ་འཁོན་འཛིན་བྱས་ནས། ཨ་ནི་བསམ་བློ་བཟང་པོ་ཐབས་དང་ཤེས་རབ་ཀྱི་ལམ་གང་རུང་ཅིག་སྐྱེས་ནས། ཨ་ནི་ཉོན་མོངས་དེ་མཉམ་དུ་གཡུལ་སྤྲད་ཟེར་དུས་ཙམ་པ་ད་དམག་རྒྱག་ཡ་དེ་མེད་པ་བཟོས་དེ་རེད་བ། འོ་འཁོན་དུ་བཟུང་ནས་གཡུལ་སྤྲད་དེ། དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ཉོན་མོངས་གལ་ཏེ་སོ་སོའི་ངོས་ནས་ཨ་ནི་ཉོན་མོངས་ཅིག་བསམ་བློ་ཉོན་མོངས་ད་ལ་རེད་དེ། གང་ལྟར་བསམ་བློ་ངན་པའི་རིགས་མེད་པ་བཟོ་སྙིང་འདོད་ན། གང་ལྟར་བློ་སྦྱོང་པའི་སྟེང་ནས་བསམ་བློ་ངན་པ་རིགས་མེད་པ་བཟོས་ན། ད་ལྟ་བྱེད་སྟངས་དེ་ཨ་ནི་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས། ཉོན་མོངས་སྦྱོང་བྱེད་མ་གཏོགས་སོ། དེ་འདྲའི་ཉོན་མོངས་འཇོམས་པར་བྱེད་པའི་ཐབས་དེ་དེ་འདྲ་རེད་ཟེར་ནས། འོ་ད་དེ་གསུངས་འདུག་བ། འོ་ད་དེ་རེད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི་ག་རེ་ཟ། བློ་སྦྱོང་ཉམས་ལེན་བྱེད་མཁན་ཚོ་གིས་ག་དུས་ཡིན་ན་ཡང་ཨ་ནི་བློ་སྦྱོང་ཡག་གི་ཐབས་ལམ་དེ་ལ་དོན་ཚན་བཞི་ཡོད་པ་དེ་སེམས་ལ་ངེས། དེ་སྤྱིའི་བཤད་པ་བཤད་ནས་ད་དེ་རེ་རེ་ལ་མར་སྦྱར་དགོས་རེད། རང་གི་སེམས་ནང་ལ་མ་རབས་ཀྱི་བསམ་བློ་སྐྱེ་ཡོང་དུས་ལམ་སང་དེ་བཞི་དེ་བེད་སྤྱོད་བཏང་། ཡང་རང་གི་སེམས་ནང་ལོགས་ལ་ཡ་འདོད་ཆགས་ཀྱི་བསམ་བློ་དེ་འདྲ་སྐྱེ་ཡོང་དུས་ཡང་འདི་བཞི་དེ་བེད་སྤྱོད་བཏང་། ཡང་རང་གི་སེམས་ལ་ཡ་ཞེ་སྡང་གི་བློ་སྐྱེ་ཡོང་དུས་འདི་བཞི་དེ་བེད་སྤྱོད་བཏང་། འདུག་བྱས་ནས་འགྲོ་དགོས་པ་ཡིན་ཙང་ད་ཁ་སང་ནས་འདུག་སེ་མར་བསླབ་བསྡད་ཡོད་རེད། སྤྱི་དེ་ཡག་པོ་མ་ཤེས་ན་ཨ་ནི་འཐོར་འགྲོ་གི་རེད། དེ་ཡིན་དུས་སྤྱི་སྡོམ་དེ་ཡག་པོ་ངེས་ནས་ཨ་ནི་གཞི་ལ་མར་དཀར་གྱི་དཀར་གྱི་བྱེ་བྲག་ལ་མར་དཀར་གྱི་དཀར་གྱི་འགྲོ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གཅིག་གིས་ག་རེ་ཟ། རྣམ་པ་དེ་འདྲས་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་ཡ་དེ་བེད་སྤྱོད་བཏང་ནས་དོན་ཚན་བཞི་དེ། ད་དེ་ནས་ཁ་སང་ཞུ་ཡ་དེ། རང་གི་སེམས་ལ་བློ་བྱེ་བྲག་པ། བསམ་བློ་ངན་པའི་བྱེ་བྲག་པ། ཞེ་སྡང་གི་བློ་སྐྱེས་ན་ག་རེ་བྱེད་དགོས་རེད་ཟེར་དུས་ད་གཅིག་པ་གཅིག་རྐྱང་རེད། བྱས་ཙང་རང་གི་སེམས་ཀྱི་ནང་ལ་ཞེ་སྡང་གི་བློ་དུ་སྐྱེ་ཡོང་དུས། བློ་སྦྱོང་ཚུལ་ག་འདྲས་བྱེད་ག་ཟེར་ཡོང་དུས་འོ་ད། ག་རེ་ཟ། རྣམ་པ་དེ་འདྲའི་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་རེད། ག་རེ་ཟ། དེ་ལྟའི་ཉོན་མོངས་གཞོམ་པ་ལ་ཟེར་གྱི་ཚབ་དེ་ལ་དེ་ལྟ་ཡི་ཞེ་སྡང་གཞོམ་པ། ཨ་ནི་གཞོམ་པ་ལ་ཟེར་བ་བྱ། དེ་ལྟའི་ཞེ་སྡང་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ད་འོ་ན་ག་འདྲས་བྱེད་ག་ཟེར་དུས། ཨ་ནི་ག་རེ་ཟ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། ད་ཞེ་སྡང་གི་ཉེས་དམིགས་དེ་བསམ་བློ་ཡག་པོ་བཏང་ནས། མི་འདུག་ག་རེ་ཟ། ཨ་ནི་དབུ་མ་འཇུག་པ་ནས་གསུང་ཡ། ད་ཨ་ལི་ངས་ལ་ཡ་དཔེ་ཆ་དེ་ཚོ་ད་གསལ་རུ་བཏང་ཡ་རོ། དོན་དག་མདོར་བསྡུས་རང་གི་ཉམས་མྱོང་ལ་བཀར་དགོས་རོ། སོ་སོའི་རྒྱུད་ལ་ཡ་ཁོང་ཁྲོ་གི་བློ་དེ་འདྲའི་ཡ་སྐྱེ་ཡོང་དུས། ཨ་ནི་ཁྲོ་བའི་བློ་དེ་འདྲའི་སྐྱེ་ཡོང་དུས། ཞེ་སྡང་གི་བློ་དེ་འདྲའི་ཡ་སྐྱེ་ཡོང་དུས་ག་རེ་བྱེད་ཀྱི་འདུག་བ། ད་སོ་སོའི་ལམ་སང་བརྟག་དཔྱད་བྱེད་དགོས་རོ། བྱས་ཙང་ད་ཁོང་ཁྲོ་གི་བློ་དེ་ཡ་སྐྱེ་ཡོང་དུས། ཕྱོགས་གཅིག་ནས་ཁོང་ཁྲོ་ཟེར་མཁན་གྱི་བློ་ཁོ་རང་ཉོན་མོངས་ཡིན་པའི་ཆ་ནས་སེམས་རྒྱུད་མ་ཞི་བར་བྱས་ཚར་ད། སེམས་རྒྱུད་མ་ཞི་བ། སེམས་རྒྱུད་དཀྲུགས་པ་བྱས་ཚར་རེད། དེའི་སྒང་ལ་ཉོན་མོངས་ཀྱི་ནང་ནས་ཁོ་ཞེ་སྡང་ཁོང་ཁྲོ་ཁྲོ་བ་ཟེར་མཁན་དེ་མི་འདྲ་ཅིག་ག་ཡོད་ལབ་ན་སེམས་རྩུབ་པའི་རྣམ་པ་ཅན་དུ་སྐྱེ་ཚར་རེད། གཞན་ལ་གནོད་པ་བྱེད་པའི་བསམ་པ། གཞན་ལ་ཡང་འཚེ་བ་བྱེད་ཡག་གི་བསམ་བློ་དེ་འདྲའི་གི་བློ་ལ་ཡང་སླེབས་ཚར་རེད། དེའི་བློ་དེ་ཡར་སླེབས་ཡོང་དུས་སེམས་དང་གི་གཙང་མ་ཡོད་བསྡད་པ་དེ་སེམས་བཙོག་པ་བཟོས། སེམས་ཚང་མ་པས་ཅིག་བརྟན་པོ་མེད་པ་བཟོས། སེམས་པས་ག་ས་རེད་མི་གཙང་བ་བཟོས། དེའི་སྒང་ལ་ཨ་ནི་གནོད་པའི་བསམ་པ་དེ་འདྲ་ཡར་སྐྱེ། དེའི་རྐྱེན་པས་ཨ་ནི་རང་ཉིད་མ་སྐྱིད་པ། དེའི་རྐྱེན་པས་ཨ་ནི་རྣམ་འགྱུར་ཚུན་ཆད་མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་འདྲི། ཚུལ་དང་ཚུལ་མིན་ཤེས་པས་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར་ནས་གསུངས་པ་ནང་བཞིན་གྱི། པ་ཁ་ནས་ཨ་ལས་ཕྱིའི་གདོང་གི་རྣམ་འགྱུར་མི་འདྲ་བ། རྣམ་འགྱུར་སྡུག་ཅག་ཁ་ནས་ཚིག་སྡུག་ཅག་ཨ་ནི་དེའི་རྐྱེན་པས་ཞེ་དྲག་གི་ཤུགས་ཆེ་རུ་འགྲོ་ཡོང་དུས་ཨ་ནི་གང་འཚམ་ཞུ་གི་དེ་ཨ་ནི་ལུས་འདར་སིག་རྒྱག་ཡ། དཔེ་ཨ་ནི་ཁ་སང་གཅིག་ཞུ་ཡས་བྱས་ཤག་མདོ་ཡི་ནང་ལ་བྱམས་པའི་ཡོན་ཏན་དང་ཞེ་སྡང་གི་སྐྱོན་གསུངས་པའི་སྐབས་ལ་བྱམས་པའི་བློ་དེ་ཚོ་ཡར་འདུག་སྐྱེ་ཡོང་དུས་སེམས་དྭངས་ཐིག་ཐིག་སེམས་ཞི་ཐིག་ཐིག་དེའི་རྐྱེན་པས་གཟུགས་པོའི་ནང་གི་འབྱུང་བ་དེ་ཚོ་ཨ་ནི་པའི་ག་ཟེར་རེད་ལྷོད་པོ། འབྱུང་བ་བཞི་བརྟན་པོ། དེའི་རྐྱེན་པས་གཟུགས་པོའི་ནང་ལ་རླུང་གི་རྒྱུ་བ་ཡག་པོ། དེའི་རྐྱེན་པས་ཨ་ནི་པའི་གཟུགས་པོའི་ནང་ལ་ཡོད་པའི་ག་ཟེར་རེད། ནད་འགོག་གི་ནུས་པ་ཨི་མུན་སིས་ཊམ་ལ་སོགས་པ་གཟུགས་པོའི་གི་ཨ་ནི་པའི་ནུས་པ་དང་བཅུད་དེ་ཚོ་ཡང་གོང་འཕེལ་དུ་འགྲོ་བ། དེའི་རྐྱེན་པས་ཨ་ནི་གཟུགས་པོ་ལ་ཡང་མདངས་སླེབས་པ། དེའི་རྐྱེན་པས་ཨ་ནི་ཅིག་ག་ཟེར་རེད། ཅིག་ཁྲག་གི་རྒྱུ་བ་དེ་ཚོ་ཡག་པོ། ཨ་ནི་གཟུགས་པོ་བདེ་པོ་བོ། སེམས་པས་བདེ་པོ་བོ་ཆགས་ཀྱི་རེད། ཞེ་སྡང་གི་བློ་སྐྱེ་ཡོང་དུས་དེ་ཁ་གཏད་ཏག་ཏག་བསམ་བློ་ཁོ་རང་ནང་ནས་སེམས་དེ་པས་ཨ་ནི་མ་ཞི་བ་དང་། ཨ་ནི་མ་རུངས་པ་དང་། ཨ་ནི་ཅིག་དྭངས་མ་མེད་པ་ཅིག་དེ་འདྲའི་གི་རྐྱེན་པས་ཨ་ནི་གཟུགས་པོའི་ནང་གི་འབྱུང་བ་མ་སྙོམས་པ། དེའི་རྐྱེན་པས་རླུང་འཁྲུགས་པ། ཁྲག་འཁྲུགས་པ། རླུང་དང་ཁྲག་འཁྲུགས་པ་དེའི་རྐྱེན་པས་ཨ་ནི་ལུས་མ་བདེ་བ། དེ་དང་མཉམ་དུ་སེམས་དེ་ཡང་མ་བདེ་བ། ལུས་སེམས་གཉིས་ཀ་མ་བདེ་ཤིག་ཤིག་བཟོ་གི་རེད། མདོ་ནང་ལ། ད་དེའི་སྒང་ལ་ཨ་ནི་ག་རེ་བྱེད་དགོས་ཡོད་རེད། ཨ་ནི་ཅིག་གི་ཁ་ནས་མ་ཁ་ས་མིག་གི་ལྟ་སྟངས་སྡུག་ཅག་གདོང་གི་རྣམ་འགྱུར་སྡུག་ཅག་ཁ་ནས་སྐད་ཆ་བཤད་ཡ་སྡུག་ཅག་དེ་འདྲ་ཅིག་ཆགས་འགྲོ་ཡ། དེའི་རྐྱེན་པས་ད་གིན་རང་གིས་རང་མ་སྐྱིད་པ་རེད་བ། ད་རྣམ་འགྱུར་དང་མིག་གི་ལྟ་སྟངས་དང་སྐད་ཆ་བཤད་སྟངས་ཀྱི་རྐྱེན་བྱས་ནས་གཞན་ཕ་རོལ་པོ་མ་དགའ་བ། གཞན་མ་སྐྱིད་པ། གཞན་མ་སྐྱིད་པ་བཟོས་པ་འདི་གི་ཐོག་ནས་གཞན་གྱིས་ཡང་ཚུར་ཅིག་ལན་ཅིག་བརྒྱབ་དུས་དེ་ནི་ཁ་རྩོད་རྒྱབ་ཡ། ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད། ཨོ། ད་ཁ་རྩོད་འདི་གང་འདི་སྡུག་རུ་འགྲོ་ཡོང་དུས་གང་འཚམ་གཞུག་གུ་དེ་ལག་རྩོད། ལག་པའི་གི་འཁྲུག་པ་རྒྱག་ཡ། དེ་གང་འཚམ་གཞུག་སྡུག་རུ་འགྲོ་དུས་ཨ་ནི་མདའ་གྲི་མདུང་གསུམ་མཚོན་ཆ་བེད་སྤྱོད་བཏང་ནས་བསད་གཏུབ། དེ་འདྲས་བསད་གཏུབ་བྱས་པ་འདིའི་རྐྱེན་པས་དགེ་སྡིག་གི་སྐད་ཆ་ཁོ་རང་མ་རེད། ལུང་པ་ཁོ་རང་གི་ཁྲིམས་དང་འགལ་ཙང་ཨ་ནི་ཅིག་གི་ག་ཚོད་རེད། ཨ་ལས་སྔོན་ལ་གཡས་གཡོན་གྱི་མི་ཚང་མ་མ་ཤི་བ། གཡས་གཡོན་གྱི་མི་ཚང་མ་མ་དགའ་བ། ཨ་ནི་དེ་ནས་བཙོན་ཁང་ནང་ལ་འགྲོ་དགོས་ཡ། དེ་ནས་གཞི་ནས་ཁོ་སྡིག་པའི་བྱ་བ་ཡིན་ཙང་དེའི་རྣམ་སྨིན། དེའི་ཨ་ནི་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་དེ་ཚོ་བསམ་བློ་བཏང་དུས་ཨ་ནི་ངན་སོང་ལ་སྐྱེ་འགྲོ་ཡ། འདུག་བྱས་ནས་པད། ཁྱད་མཚར་ཞེ་སྡང་ཟེར་མཁན་དང་ཁོང་ཁྲོ་ཟེར་མཁན་དང་ཁྲོ་བའི་བསམ་པ་དེ་གིས་སོ་སོ་རང་ཉིད་མ་སྐྱིད་པ་དང་དེ་བྱུང་བ་མ་ཟད་རང་གཞན་ཐམས་ཅད་ལ་གནོད། དེའི་ཐོག་ནས་ཅིག་གི་སྤྱི་དང་སྒེར་ལ་གནོད། སྒེར་དང་སྤྱི་ལ་གནོད། འཕྲལ་དང་ཕུགས་ལ་གནོད། དེ་ནས་འདི་དང་ཕྱི་མ་ལ་གནོད། ཕྱི་མའི་དེ་ལ་ཡང་ངན་སོང་ཅིག་སྐྱེས་ན་སྤྱོད་འཇུག་ནང་གསུངས་པ་ནང་བཞིན་སླར་ཐར་ཁག་པོ་ཞེ་པོ་ཅིག་རེད་བ། འདུག་སེ་ཡོང་ན་ནི་ངན་སོང་ནས་ངན་སོང་ངན་སོང་གི་ལ་སྐྱེ་ཡོང་དུས། ཁོང་ཁྲོ་བའི་བསམ་པ་དང་གནོད་པའི་བསམ་པ་དེ་གི་ཉེས་དམིགས་དེ་ཧ་ཅང་ཆེན་པོ་རེད་ཤག་ཧ་ཅང་ཆེན་པོ། དེ་འདྲ་ཡིན་པ་ཡིན་ཙང་ཁ་སང་ཞུས་པ་ནང་བཞིན་སྤྱིར་བཏང་ང་ཚོ་ལམ་སང་ཉོན་མོངས་ཚང་མ་སྤང་། ཉོན་མོངས་ཀྱི་བག་ཆགས་སྤང་ལབ་ཡ་ད་དེ་བས་ཁག་པོ་བྱས། ཉོན་མོངས་མངོན་གྱུར་བ་ཡིན་ན་ཡང་ཆ་ཚང་སྤང་ལབ་ཡ་ཁག་པོ་རེད། ཡིན་ན་ཡང་དེའི་ནང་ནས་སོ་སོ་གི་དང་པོ་ཤུགས་དེ་ག་པར་རྒྱག་དགོས་འདུག་ལབ་ན་ཉོན་མོངས་ཀྱི་ནང་ལོགས་ནས། རྩ་ཉོན་དྲུག་ཉེ་ཉོན་20ཡོད་རེད་བ། ད་རྩ་ཉོན་དྲུག་དེ་ཨ་ནི་ཤུགས་ཆེན་པོ་ཡོད་རེད། ཁོ་མེད་པ་བཟོ་ཡ། རྩ་ཉོན་དྲུག་འདོད་ཆགས་དང་ནི་ག་ས། འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ་ལྟ་བ་དྲུག་རྩ་ཉོན་ཡིན་ཏེ། བྱས་ནས་གསུངས་པ་ནང་བཞིན་བྱས་ནས་རྩ་ཉོན་དྲུག་དེ་ནང་ནས་ཀྱང་ཨ་ནི་འདོད་ཆགས་དང་ཁོང་ཁྲོ་ཟེར་གཉིས་དེ་མ་རིག་པ་དེ་ལམ་སང་སྤང་ཐུབ་ཡ་ཁག་པོ་རེད། མ་རིག་པ་དེ་ཁོ་རྒྱལ་པོ་ནང་བཞིན་རྒྱལ་པོ་ངན་པ་ནང་བཞིན་སྒང་ལ་དེ་ནི་ཨོ་ཌར་བཏང་མཁན་དེ་རེད་ད། སུ་ལ་ཨོ་ཌར་བཏང་དགོས་ཟེར་ན་ཁོ་ལ་ཡང་བློན་ཆེན་གཉིས་ཡོད་རེད་བ། གཅིག་འདོད་ཆགས་གཅིག་ཞེ་སྡང་རེད། འདོད་ཆགས་དེ་འདོད་ཆགས་ཀྱི་བློན་ཆེན་དེ་དཔེ་གྲུང་པོ་སྤྱང་པོ། མི་ལ་མགོ་སྐོར་བཏང་ནས་ཏག་ཏག་ཁོ་རང་ཁོས་གནོད་པ་སྐྱེལ་ཡོང་། ཞེ་སྡང་འདི་དང་པོ་ཁོ་རང་ནས་དྲག་པོ་རེད། དཔེ་དེ་ཁོ་རང་ཁོ་སྤྱང་པོ་རེད་ཆེ་ཤིང་གོ་བ་ཁོ་ག་དུ་ཁོ་རང་དཔེ་དེ་མེ་འབར་བ་ནང་བཞིན་འབར་ཡོང་གི་རེད་བ། འོ་ད་དེ་གཉིས་ཀྱི་ནང་ནས་ཨ་ལས་སྤྱང་པོ་བྱས་ནས་གནོད་མཁན་འདི་ལ་ག་ལེ་ག་ལེ་བྱེད་རྒྱུ་བྱས། ད་གིན་མེ་འབར་ནང་བཞིན་དཔེ་མཆོང་ཡོང་མཁན་དེ་ཞེ་སྡང་ཡིན་ཙང་ཞེ་སྡང་དང་ཁོང་ཁྲོ་ཡིན་ཙང་ཁོ་ལ་དང་པོ་ཁ་གཏད་བཅག་དགོས་རེད། འོ་ཁོང་ཁྲོ་དེ་ག་ཚོད་ཀྱི་ཉུང་ཉུང་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཅིག་གིས་ག་ཚོད་རེད། རང་གཞན་གཉིས་ལ་ཡང་ཞི་བདེ་མང་བ་བདེ་བ་མང་བ། འོ་དེ་འདྲ་ཅིག་ད་ཏན་ཏན་ཡིན་ས་རེད། ད་འདི་ཏན་ཏན་རེད། ཨ་ནི་དེ་སྒང་ལ་ཡང་ཆོས་ཕྱོགས་ཀྱི་སྐད་ཆ་མ་བཤད་པ་ཡིན་ན་ཡང་ང་རང་ཚོ་འཇིག་རྟེན་ནང་ལ་མི་ཚེ་གཅིག་ཕུད་ནི་ཕུད་དགོས་རེད། མི་ཚེ་གཅིག་པོ་དེའི་ནང་ལ་ཁྱིམ་ཚང་ཚུན་ཆད་ནས་ཨ་ནི་ཚོགས་པ་ཚུན་ཆད་ནས་ཚང་མ་དཀྲུག་མཁན་ཚང་མ་ཁོང་ཁྲོ་དེ་རེད་བ། ཁོང་ཁྲོ་དེ་གི་རྐྱེན་པས་ད་དེ་མི་ཚང་ཡན་ཆད་དཀྲུག་ཚོགས་པ་ཡན་ཆད་དཀྲུག་བྱས་དེ་འདྲ་གི་སྡུག་ཅག་ཞེ་པོ་ཅིག་གི་ལས་ཀ་བྱས་ཏེ་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་ཙམ་པ་ཞེ་སྡང་ཁོང་ཁྲོ་ཁྲོ་བ་ཟེར་དེ་གསུམ་པོ་དེ། དེ་གསུམ་པོ་དེ་ཨ་ནི་ངོ་བོ་འདྲ་པོ་འདྲ་པོ་ཡོད་རེད། བྱེད་ལས་ཀྱི་ཐོག་ནས་ཨ་ནི་མི་འདྲ་བ་ཤེས་པ་རེད། བྱས་དེ་ཡིན་དུས་དེ་གསུམ་པོ་དེ་ལ་ཨ་ནི་གཟབ་གཟབ་བྱས་ནས་ཨ་ནི་མེད་པ་བཟོ་ཡ། དེ་མེད་ན་ཤུགས་ཏུ་བཏང་ཡ་ཤུགས་ཆུང་རུ་བཏང་ཡ་གལ་ཆེན་པོ་རེད། དེའི་སྒང་ལ་ཡ་ད་ངན་སོང་ལ་སྐྱེ་བའི་རྒྱུའི་གཙོ་བོ་ཁོས་བྱེད་ཀྱི་ཡོད་རེད་བ། ཅིག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་གཟབ་གཟབ་བྱེད་དགོས་རེད་ཟེར་བ། ད་དོན་དག་མདོར་བསྡུས་ན་ཁོང་ཁྲོའི་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་གསུམ་གྱི་ཉེས་དམིགས་དེ་བསམ་བློ་ཡག་པོ་བཏང་ཡ་དེ་དོན་ཚན་དང་པོ་ཡིན་པ་བསྐྱར་བཤད་བྱས་ན། ད་དོན་ཚན་གཉིས་པ་ལ་ཨ་ནི་ཁོང་ཁྲོ་དང་ཁྲོ་བ་དང་ཞེ་སྡང་ལ་ཨ་ནི་ཁ་གཏད་གཅོག་མཁན་གྱི་གཉེན་པོའི་ཡོན་ཏན། འོ་ད་དེ་ཡོད་རེད། ད་གཉེན་པོའི་ཡོན་ཏན་ལ་ཐབས་དང་ཤེས་རབ་ཀྱི་ཆ་གཉིས་ཡོད་ཙང་ཐབས་ཀྱི་ཆ་བྱམས་པ་དང་སྙིང་རྗེ་ཨ་ལས་སྔོན་ལ་ཡ་འདུག་སེ་ལབ། ཁོང་ཁྲོ་གི་གཉེན་པོའི་ཡོན་ཏན་ཁོང་ཁྲོ་མེད་པའི་དགེ་རྩ། ཞེ་སྡང་གི་གཉེན་པོའི་ཡོན་ཏན་ཞེ་སྡང་མེད་པའི་དགེ་རྩ། ཁྲོ་བའི་གཉེན་པོའི་ཡོན་ཏན་ཁྲོ་བ་མེད་པའི་དགེ་རྩ། འདིར་མེད་མེད་ཞེས་པ་འདི་སྤོང་བའི་དོན་ཡིན། གཉེན་པོ་བྱེད་པའི་དོན་ཡིན། སྤྱིར་བཏང་བ་གི་ནང་ལ་དངུལ་མེད་ལབ་པ་དེ་གཅིག་པོ་མ་ཡིན་པ། ཁོང་ཁྲོ་མེད་པའི་དགེ་རྩ་ཞེས་པ་དེ་ཁོང་ཁྲོ་ལ་ཁ་གཏད་གཅོག་མཁན་གྱི་དགེ་རྩ་ཞེས་པའི་དོན། ཁོང་ཁྲོ་འགོག་པའི་དགེ་རྩ་ཞེས་པའི་དོན། ཞེ་སྡང་མེད་པའི་དགེ་རྩ་ཟེར་དུས་ཞེ་སྡང་འགོག་པའི་ཨ་ནི་གཉེན་པོའི་ཡོན་ཏན། འོ་དེ་ལ་གོ། ད་དེ་ལ་ཐབས་ཀྱི་ཆ་དེ་ ཨ་ནི་ག་རེ་རེད། བྱམས་དང་བྱམས་པ་དང་སྙིང་རྗེ། ཨ་ལས་སྔོན་ལ་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་གཅིག་བྱས། དེའི་སྒང་ལ་གཞན་ལ་ཕན་པ་བྱེད་པའི་བསམ་པ། དེའི་ནང་ལ་ཨ་ནི་བྱམས་པ། ཨ་ནི་སྙིང་རྗེ། ལྷག་བསམ། འོ་དེ་ཚོ་ཡོད་རེད། དེ་འདྲའི་གི་བྱམས་པ་དང་སྙིང་རྗེ་དེ་ཚོ་བྲལ་ཏེ། ཞེ་སྡང་ཁོང་ཁྲོ་ཁྲོ་བ་གསུམ་གྱི་གཉེན་པོ་རེད། ཁ་གཏད་རེད། ཁོའི་ཁ་གཏད་རེད། དེ་འདྲ་ཡིན་ཙང་ཚུར་ཕྱོགས་ངོས་ནས་བྱམས་པ། ཨ་ནི་ག་ས་དེ། གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་པ་བྱེད་པའི་བསམ་པ། བྱམས་པ་སྙིང་རྗེ་ལབ་ཡ་དེ་ཡིས་དེ། ག་ཚོད་ཀྱི་ཡ་ཤུགས་སྐྱེད་ཐུབ་པ་ཡིན་ན་ཕ་གི་དེ་ལ་ཡ་ཁ་གཏད་བཅག་ཡ་དེ་ཤུགས་ཆེ་ཡོད། དེ་ཡིན་པ་ཡིན་དུས་བྱམས་པ་དང་སྙིང་རྗེ་དེ་ཚོ་གྲས་དེ་ལ་ཡོན་ཏན་ག་རེ་འདུག་དོ་སྣང་སྤྲད་དགོས་ད། ཨ་ལས་སྔོན་ལ་དང་པོ་གཞན་ལ་གནོད་པ་མི་བྱེད་པའི་བསམ་བློ་དེ་གི་ཡོན་ཏན་ག་རེ་འདུག་དེ་སྒང་ལ་གཞན་ལ་ཕན་བཏགས་པའི་བསམ་བློ་དེ་གི་ཡོན་ཏན་ག་རེ་འདུག་གཞན་ལ་ཕན་བཏགས་པའི་བསམ་བློ་ནང་ལ་བྱམས་པ་དང་སྙིང་རྗེ་ཡོད་ཙང་དེ་ཡོན་ཏན་ག་རེ་འདུག་ཨོ་བསམ་བཏང་ད་ཧ་ལས་པ་ཡོད་ད། གཞན་ལ་གནོད་པ་མི་བྱེད་པའི་བསམ་པ་གཅིག་པོ་སླེབས་ན་ཡང་མིང་ག་རེ་བཏགས་འདུག་གཞན་ལ་གནོད་པ་མི་བྱེད་པའི་བསམ་པ་ལབ་རོགས། གཞན་ལ་གནོད་པ་མི་བྱེད་པའི་བསམ་པ་སྐྱེས་ན། གཞན་ལ་གནོད་པ་མི་བྱེད་ཟེར་ཅིག་གི་བསམ་བློ་ཅིག་སླེབས་ཡོང་དུས་གཞན་ལ་གནོད་པ་བྱེད་པའི་བྱ་བ་ཡོངས་རྫོགས་བཀག་འགྲོ་འདུག་ང་གཞན་ལ་གནོད་པ་སྐྱེལ་གྱི་མེད། གཞན་ལ་གནོད་པ་སྐྱེལ་གྱི་མེད་ཟེར་ནས་བསམ་བློ་བཏང་བསྡད་ན། གཞན་ལ་གནོད་པ་སྐྱེལ་གྱི་བྱ་བ་ཡོད་ཚད་ཚང་མ་འགག་འགྲོ་གི་ཡོད་རེད། ཞེ་པོ་རྩ་ཆེན་པོ་མེད་ན་ཚིག་འདི་ཚོ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་ཟེར་དུས་ཀ་ཞེ་པོ་ཅིག་འདུག་བ་ད། བསམ་བློ་མ་བཏང་རེད། ཉམས་ལེན་མ་བྱས་རེད་མ་གཏོགས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་ཟེར་དུས་ནས་ཞེ་པོ་རེད་སོང་། གཞན་ཟེར་མཁན་དེ་ལ་ག་ཚོད་ཡོད་རེད། རང་ལས་གཞན་པའི་སེམས་ཅན་མཐའ་མེད་པ་ཅིག་ཡོད་རེད་བ། རང་ལས་གཞན་པའི་དབུགས་བཏང་མཁན་བསམ་བློ་ཡོད་བསྡད་མཁན་གྱི་སེམས་དང་ལྡན་པའི་སྐྱེས་བུ་སུ་ལ་ཡིན་ན་ཡང་། ང་གནོད་པ་སྐྱེལ་གྱི་མེད་ཟེར་ཡོང་དུས། བསམ་བློ་འདི་ཞེ་པོ་རེད། ད་བསམ་བློ་འདི་གིས་སེམས་ཅན་གཅིག་ནས་ཚུར་ནས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་འགྱུར་དུང་ཕྱུར་མང་པོ་ལ་གནོད་པ་སྐྱེལ་གྱི་མེད། གནོད་པ་སྐྱེལ་གྱི་མེད་བསམ་བློ་བཏང་དུས། འདི་གིས་དེ་འདྲའི་སེམས་ཅན་མང་པོ་ལ་གནོད་པ་སྐྱེལ་ཚང་མ་བཀག་ཡོང་གི་རེད། ཞེ་པོ་རེད་འདུག་བ། འདི་གཅིག་བྱས། ད་འདི་སྒང་ལ། གཞན་ལ་གནོད་པ་མི་བྱེད་པའི་བསམ་བློ་གི་ཕན་ཡོན་འདི་འདྲ་ཅིག་བྱས། ཕན་ཡོན་ག་རེ་རེད་སོང་། གཞན་ལ་གནོད་པ་བྱེད་པའི་བྱ་བ་ཐམས་ཅད་འགོག་པར་བྱེད་པ། དེ་རེད། ད་འདི་སྒང་ལ་གཞན་ལ་ཕན་པ་བྱེད་པའི་བསམ་བློ་ཟེར་མཁན་ཅིག་ཡོད་ན་ག་རེ་ཆགས་སོང་ད། གཞན་ལ་ཕན་པ་བྱེད་པའི་བསམ་བློ། ང་གཞན་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་ར་ད། ང་གཞན་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་དུས། ག་རེ་སླེབས་ཀྱི་ཡོད་རེད། བསམ་བློ་འདི་གི་བྱེད་ལས་དེ་གཞན་ལ་ཕན་པའི་བྱ་བ་ག་རེ་ཡིན་པ་བྱེད་ཀྱི་ཡིན་ལབ་པ་ད། གཞན་ལ་ཕན་པའི་བྱ་བ་ནང་ལ་ག་རེ་ཡོད་རེད། གཞན་ལ་གཞན་གྱི་ཨ་ནི་སྡུག་བསྔལ་གྱི་རིགས་ག་རེ་ཡིན་ན་ཡང་སེལ་བ་དེ་ཕན་པ་རེད་བ། གཞན་གྱི་སྡུག་བསྔལ་སེལ་བའི་བྱ་བ་དེ་ཕན་པའི་བྱ་བ་རེད་བ། གཞན་ལ་ཡང་བདེ་སྐྱིད་ལ་སོགས་པ་གང་ཡིན་པ་དེ་སྤྲད་ཀྱི་ཡིན་སྦྱིན་གྱི་ཡིན་ལབ་ན། ཨ་ནི་བས་ག་ཟེར་གི་རེད། ཕན་པའི་བྱ་བ་རེད་བ། དེ་ཡིན་དུས་ཕན་པའི་བྱ་བ་དེ་ལ་གཉིས་འདུག་བ། གཞན་གྱི་སྡུག་བསྔལ་སེལ་བའི་བྱ་བ། གཞན་ལ་ཡང་བདེ་སྐྱིད་སྤྲད་པའི་བྱ་བ་གཉིས་འདུག་བ། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ། བདག་གིས་གཞན་གྱི་སྡུག་བསྔལ་བསལ་ཟེར་དུས་ཕན་སེམས་རེད། བདག་གིས་གཞན་ལ་ཕན་པར་བྱ་ཟེར་དུས་ཕན་སེམས་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཚིག་འདི་འདྲས་གཅིག་གིས་ཞེ་པོ་གཅིག་གི་ཁ་ཚུགས་སུ་ཚོར་བ་སྤྲད་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་ངས་གཞན་གྱི་སྡུག་བསྔལ་སེལ་གྱི་ཡིན་བསམ་པའི་བསམ་བློ་དེ་འདྲས་ཅིག་བཏང་ཡོང་དུས་ཙམ་པ། གཞན་གྱི་སྡུག་བསྔལ་སེལ་གྱི་ཡིན་བསམ་པའི་བསམ་བློ་དེ་ག་རེ་རེད། སྙིང་རྗེ་རེད། སྙིང་རྗེ་གི་མཚན་ཉིད་དེ། གཞན་སྡུག་བསྔལ་ལས་བྲལ་བར་འདོད་པའི་བརྩེ་བའི་རྣམ་པ་ཅན་སྙིང་རྗེ་ཟེར། སྙིང་རྗེ་མཚན་ཉིད་དེ་རེད། བྱས་ཙང་གཞན་གྱི་སྡུག་བསྔལ་སེལ་བར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་སྙིང་རྗེ་བྱས། གཞན་ལ་བདེ་སྐྱིད་སྤྲད་ཀྱི་ཡིན་བསམ་པའི་བསམ་བློ་དེ་ཡང་ཕན་སེམས་རེད། ཁོ་ལ་ཡང་མིང་ག་རེ་བཏགས་རེད། བྱམས་པ། ང་ཚོ་བྱམས་པའི་མཚན་ཉིད། སེམས་ཅན་གཞན་ལ་དམིགས་ནས་བདེ་བ་དང་འཕྲད་པར་འདོད་པའི་བསམ་པ་དེ་བྱམས་པ་རེད་བ། སེམས་ཅན་གཞན་ལ་དམིགས་ནས་སྡུག་བསྔལ་ལས་སེལ་བར་འདོད་པ་དེ་སྙིང་རྗེ། ད་གང་ལྟར་སེམས་ཅན་ལ་དམིགས་ནས་སྡུག་བསྔལ་ལས་བྲལ་བར་འདོད་པའི་རྣམ་པ་ཅན་གྱི་བརྩེ་བ་དེ་སྙིང་རྗེ། སེམས་ཅན་ལ་དམིགས་ནས་བདེ་བ་དང་འཕྲད་པར་འདོད་པའི་བསམ་པ་དེ་བྱམས་པ། ཨོ་ད། བྱས་ཙང་ཀ་གཞན་ལ་ཕན་པའི་བསམ་པ་ཟེར་ཡ་དེ་གི་ནང་ལོགས་ལ། གཙོ་བོ་དེ་བྱམས་པ་དང་ཨ་ནི་སྙིང་རྗེ་གཉིས། ད་ ད་དེ་མཉམ་དུ་ད་ཕན་པའི་བསམ་པ་རེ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 ་ཆ་ཤས་རེ་རེ་རེ་བཀོད་ཡོང་དུས་མང་པོ་རེད་ཀྱི་རེད་བ། གཙོ་བོ་དེ་དེ་གཉིས་རེད་འདུག་བ། རེད་འདུག་བ། དེ། འོ་ད་དེ་རེད། ད་གཞི་ནས་འདི་ཡོན་ཏན་བསམ་བཏང་དགོས་རེད་བ། གཞན་ལ་ཡ། ཅིག་ག་ཚུགས་རེད། གཞན་གྱི་སྡུག་བསྔལ་སེལ་བར་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ། སྙིང་རྗེ་ཡིན་ན། ཕན་སེམས་ཡིན་པ་སྒང་ལ་སྙིང་རྗེ་ཡིན་ན་ཁོ་ལ་ཕན་ཐོགས་ག་རེ་འདུག་ཡོན་ཏན་ག་རེ་འདུག་འོ་དེ། གཞན་གྱི་སྡུག་བསྔལ་སེལ་གྱི་ཡིན། ད་གཞན་ལབ་མ་དེ་སེམས་ཅན་གྱི་སྡུག་བསྔལ་སེལ་གྱི་ཡིན་ཟེར་གྱི་བསམ་བློ་ཅིག་ཡོད་ན། དཔེར་ན་རང་གིས་རང་ལ་སྙིང་རྗེ་ཡོད་པ་ཡིན་ན། རང་གི་སྡུག་བསྔལ་གྱི་རིགས་ག་འདྲ་ཡིན་ན་ཡང་སེལ་ཡག་གི་བྱ་བ་བྱེད་ཀྱི་རེད། དེ་བྱས་པ་འདི་གིས་སོ་སོ་ལ་སྡུག་བསྔལ་ག་ཚོད་མེད་པ་ཆགས་འགྲོ་གི་རེད། སོ་སོ་གིས་སོ་སོ་ལ་སྙིང་རྗེ་སྐྱེས་ནས་སྡུག་བསྔལ་ལས་སེལ་བར་བྱེད་ཡས་ཀྱི་བསམ་བློ་མེད་ན་སྡུག་བསྔལ་མང་པོ་སེལ་ཐུབ་ཀྱི་མ་རེད་བ། དེ་ཡིན་པ་ཡིན་དུས་ཨ་ལས་རང་གིས་རང་ལ་སྙིང་རྗེ་དེ་གིས་རང་གིས་རང་ལ་ག་ཚོད་ཕན་གྱི་འདུག་ད་གཞི་ནས་རང་གི་ཕ་མ་ལ་སྙིང་རྗེ་ཅིག་སྐྱེས་ན་ཕ་མའི་སྡུག་བསྔལ་སེལ་ཡ་ལ་ག་ཚོད་ཕན་གྱི་རེད། རང་གི་བུ་ཕྲུག་ལ་སྙིང་རྗེ་སྐྱེས་ན་བུ་ཕྲུག་གི་སྡུག་བསྔལ་སེལ་ཡ་ལ་ག་ཚོད་ཕན་གྱི་རེད། དེ་ནང་བཞིན་རང་གི་ཁྱིམ་ཚང་། དེ་ནང་བཞིན་རང་གི་གཡས་གཡོན་འདུག་བྱས་ནས་གྲོང་པ་གྲོང་ཁྱེར་འདུག་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་སེལ་གྱི་ཡིན་ཟེར་གྱི་སྙིང་རྗེ་ཡ་ཆེ་རུ་བཏང་ནས་དམིགས་པ་རྒྱ་ཆེ་རུ་བཏང་ན་དེའི་ཚོད་ཀྱི་སེམས་ཅན་མང་པོ་གི་སྡུག་བསྔལ་སེལ་ཡ་ཡོང་གི་རེད་བ། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཁོང་རང་རང་ཉིད་ཀྱིས་སྔར་བྱང་ཆུབ་སེམས་དཔའི་གི་གནས་སྐབས་ལ། ཨ་ནི་བྱམས་པ་དང་སྙིང་རྗེ་ལ་ཐོག་ནས་སེམས་ཅན་གྱི་སྡུག་བསྔལ་སེལ་བའི་རྣམ་ཐར་ག་ཚོད་འདུག་དེ་ཚོ་ང་ཚོ་གོ་ཡོང་དུས་རྣམ་ཐར་དེ་ཚོ་སྙན་པོ། རྗེས་སུ་ཡི་རང་སྐྱེ་ཡ་དགའ་བ་སྐྱེ་ཡ་དེ་འདྲ་འདུག་བ། ད་དེ་ནི་བྱང་ཆུབ་སེམས་དཔའི་གི་མཛད་པ་ག་ཚོད་མཛད་ཡོད་རེད་ད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཞན་སྡུག་བསྔལ་ལས་སེལ་བར་འདོད་པའི་ཕན་སེམས་ཀྱི་ཐོག་ནས་སྡུག་བསྔལ་སེལ་བའི་བྱ་བ་ག་ཚོད་བྱས་ཡོད་རེད། དེ་ཚོ་གྲས་དེ་ཧ་ལས་པ་རེད་བ། ད་མངོན་པར་རྫོགས་པར་སངས་རྒྱས་ནས་ཁོང་གི་རྣམ་ཐར་བལྟས་ཡོང་དུས། ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་ག་ཚོད་ཨ་ནི་བའི་སྡུག་བསྔལ་སེལ་འདུག་སྡུག་བསྔལ་དེ་ཡང་རྣམ་གྲངས་མང་པོ། ཅིག་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ། འཁོར་བ་སྤྱིའི་སྡུག་བསྔལ། འཁོར་བ་སོ་སོའི་སྡུག་བསྔལ། དེ་ཚོ་མར་བསམ་ཡོང་དུས་སེམས་ཅན་མང་པོ་ཅིག་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དང་པོ་ཉིད་ལ་ལམ་སྣ་ཟིན་པ་ལ་བཀོད། དེ་ནས་ལམ་ལྔ་གང་ཡང་རུང་བ་ལ་བཀོད། ཁ་ཤས་པས་འཕགས་པའི་གང་ཟག་ལ་བཀོད། ཁ་ཤས་དགྲ་བཅོམ་པའི་ས་ལ་བཀོད། ཁ་ཤས་པས་ཨ་ནི་ཅིག་བྱང་ཆུབ་སེམས་དཔའ་ཆེན་པོའི་ས་ལ་བཀོད། ཁ་ཤས་པས་སངས་རྒྱས་ཀྱི་ས་ལ་བཀོད། དེ་འདྲ་བྱུང་རོགས། ད་དེ་ཚོ་ག་འདྲ་རེད་ད། བྱ་བ་དེ་ཚོ་ག་འདྲ་བྱུང་ད། བདག་ཅག་གི་སྟོན་པས་ཀྱིས་སེམས་ཅན་སྡུག་བསྔལ་ལས་སེལ་བར་འདོད་པའི་བློ་དེ་མེད་ན་དེ་ཚོ་ཕྱག་ལས་དེ་ཚོ་ཡོང་གི་རེད་པས། ཧང་སང་ཡ་རེད། ཧང་སང་ཡ། དེ་ནང་བཞིན་བྱས་ནས་ད་ཚུར་ཕྱོགས་ངོས་ལ། ཕན་པའི་བསམ་པ་གཅིག་ག་རེ། སེམས་ཅན་བདེ་བ་དང་འཕྲད་པར་འདོད་པའི་བསམ་པ། ད་སེམས་ཅན་བདེ་བ་དང་འཕྲད་པར་འདོད་པའི་བསམ་བློ་འདི་ཡོད་པ་ཡིན་ན་ག་རེ་བྱེད་ཀྱི་རེད། སེམས་ཅན་ལ་ཡ་གནས་སྐབས་དང་མཐར་ཐུག་ཅིག་གི་འཕྲལ་དང་ཕུགས་ཀྱི་བདེ་བ་ཐམས་ཅད་སྦྱིན་པར་བྱེད་ཡོང་གི་རེད་བ། རོ། དེ་འདྲའི་གི་ཐོག་ནས་བསམ་བློ་འདི་གི་ཐོག་ནས་སེམས་ཅན་གཅིག་ལ། དཔེར་ན་རང་གིས་རང་ལ་བྱམས་པ་ཡག་པོ་ཡོད་ན་རང་གིས་རང་ལ་ཡང་བདེ་སྐྱིད་བསྐྲུན་པར་བྱེད་ཀྱི་རེད་བ། རང་གིས་རང་ལ་བདེ་སྐྱིད་བསྐྲུན་པ་དེ་ལ་ཡང་ཚད་ངེས་པ་མེད་པ་ཅིག་ཡོད་རེད་བ། ད་དེ་ནང་བཞིན་རང་གིས་གཞན་སེམས་ཅན་གཅིག་ལ་གཉིས་ལ་གསུམ་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་བང་བསྒྲིགས་ནས་ཨ་ནི་སེམས་ཅན་རེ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 ་ནས་བདེ་བ་འཕྲད་འདོད་ཀྱི་བསམ་བློ་ཡོད་ན་དེ་སེམས་ཅན་ག་ཚོད་ལ་ཕན་བཏགས་ཀྱི་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་ཟེར་གྱི་ཕན་སེམས་དེ་གི་ཡོན་ཏན། སེམས་ཅན་གཞན་བདེ་བ་ལ་བཀོད་པར་འདོད་པའི་ཨ་ནི་གཅིག་གི་བྱམས་པའི་སེམས་ཟེར་གྱི་ཕན་སེམས་དེ་གི་ཡོན་ཏན་རེ་རེ་ནས་བསམ་བློ་བཏང་ཡོང་དུས་ཧ་ལས་པའི་ད་ཡོན་ཏན་ཆེན་པོ་ཡིན་པ་རེད། འོ་ད་དེ་འདྲ་རེད། དེ་འདྲའི་སྐབས་ལ་ཡང་སྐབས་རེ་སྐབས་རེ་སོ་སོའི་ཉམས་མྱོང་ལ་འཇགས་དགོས་རེད། སོ་སོ་གིས་གཞན་དག་ལ་ཅིག་སྡུག་བསྔལ་སེལ་བ་དང་། སྙིང་རྗེ་འདྲ་བོ་བྱེད་པ་དང་གཞན་ལ་ཕན་པ་བྱེད་པའི་བྱམས་པ་སྙིང་རྗེ་སྒོམ་ན་གཞན་ལ་ཕན་གྱི་ཡོད་འགྲོ་མེད་འགྲོ་བསམ་པའི་དོགས་པ་ཡོང་སྲིད་ཀྱི་རེད། དེ་དུས་ལམ་སང་དཔེ་དགོས་རེད་བ། དཔེར་ན་ཆ་བཞག་ཡིན་ན། ཅིག་ང་རང་ཚོ་དེ་ག་རེ་ཟེར་དགོས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཁྱེད་རང་གིས་གཞན་ལ་སྡུག་བསྔལ་མ་སྤྲད། རྒྱུ་མཚན་ག་རེ་རེད་ལབ་ན་དཔེ་སྙིང་རྗེ་པོ་ཞིག་བཀོད་འདུག་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་འོ་དེ་རེད། ཁྱེད་རང་གིས་གཞན་ལ་གནོད་པ་བསྐྱལ་ན་གཞན་ལ་ཡང་དཀའ་ངལ་མང་པོ་ཡོང་གི་རེད་ད། དེ་ཡོང་གི་ཡོད་པ་འདི་ཁྱེད་རང་ཧ་གོ་གི་མ་རེད། ཡིན་ནའི་ཁྱོད་རང་བསམ་བཏང་ད། གཞན་གྱིས་ཁྱོད་རང་ལ་གནོད་པ་བསྐྱལ་ན་ཁྱོད་རང་དཀའ་ངལ་འདུག་མི་འདུག་བྱས་ཙང་གཞན་གཅིག་གིས་ཁྱོད་རང་གི་ལུས་ལ་གྲི་བཙུགས། ཨ་ནི་གཅིག་གིས་གཅིག་གི་མེ་བཙུགས་ད་གང་ལྟར་གནོད་པ་སྐྱེལ་སོང་ན་ཨ་ནི་ཨ་ཚ་ཚ་ཟེར་ཡ་འདྲ་བོ་དང་དཔེ་དཀའ་ངལ་འདུག་བ། བྱས་ཙང་རང་གི་ལུས་ལ་དཔེ་ལོངས་ནས་རང་ལ་རང་གི་ལུས་ལ་གནོད་པ་སྐྱེལ་བ་དེ་གིས་ཨ་ནི་སྡུག་བསྔལ་ཡོང་བ་ཁྱོད་རང་ཉམས་མྱོང་གིས་གྲུབ་ཀྱི་ཡོད་ཙང་གཞན་གྱི་ལུས་ལ་མ་གནོད། ད་དེ་སེམས་ལ་སྦྱང་བ་རེད་བ། རང་གི་སེམས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ད་ཁྱོད་རང་གི་སེམས་ལ་གནོད་པ་སྐྱེལ་ན་སེམས་ལ་དཀའ་ངལ་ག་རེ་འདུག་དེ་ནང་བཞིན་གཞན་ལ་ཡོད་རེད། ད་དེ་གནོད་པ་ལ་འདི་རེད་བ། དེ་ནང་བཞིན། ཁྱོད་རང་གི་ལུས་ལ་ཕན་པ་བྱས་ན་ཁྱོད་རང་ཉམས་མྱོང་གི་ཐོག་ནས་ཨ་སྐྱིད་པ་ལ་ཟེར་གྱི་བདེ་བ་འདུག་བ། དེ་ནང་བཞིན་ཁྱེད་རང་གིས་ཡང་གཞན་གྱི་ལུས་ལ་ཕན་བཏགས་དང་གཞན་གྱི་ལུས་ལ་བདེ་བ་སྐྱེ་གི་རེད། ཁྱེད་རང་གི་སེམས་ལ་དཔེ་སྐད་ཆ་སྙན་པོ་བཤད། ཡག་པོ་བྱས། བྱམས་པོ་བྱས། སྙིང་རྗེ་བྱས། ཕན་སེམས་བྱས་ན་སེམས་ལ་སྐྱིད་སྣང་ཞེ་པོ་ཡོང་གི་འདུག་བ། ཉམས་མྱོང་འདུག་བ། འོ་དེ་ནང་བཞིན་ཁྱོད་རང་གིས་གཞན་གྱི་སེམས་ལ་བདེ་སྐྱིད་སྐྱེ་བའི་བྱ་བ་བྱས། ཕན་པ་སྒྲུབ་ད་ཁོ་སེམས་ལ་དཔེ་སྐྱིད་པོ་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་འདི་འདྲ་མ་བསམ། ངས་ཕར་ཕན་བཏགས་སྙིང་རྗེ་བྱས་བྱམས་པ་བྱས་ནས་ཕན་ཐོགས་ཡོད་རེད་པས་ལབ་ན་མི་འདུག་བསམ་གྱི་མ་རེད། དངོས་གནས་རང་ཡོད་རེད། གང་ཡིན་ཟེར་ན་གཞན་གྱིས་རང་ལ་བྱམས་པ་དང་སྙིང་རྗེ་བྱས་ན་རང་ལ་ཕན་ཐོགས་འདུག་བ། འདི་དཔེ་འདི་ཁྱེར་སོང་ད། ད་ཁྱོད་ནི་ད་ག་རང་རེད་བ་ད། བྱས་ཙང་འདི་འདྲ་ཡིན་དུས་གཅིག་གིས། མཚམས་མཚམས་སོ་སོའི་ངོས་ནས་གཞན་སེམས་ཅན་ལ་བྱམས་པ་དང་སྙིང་རྗེ་བྱས་ཕན་པ་བྱེད་ཡོང་དུས་ཕ་གིའི་དངོས་ཡོད་གནས་ཚུལ་ལ་ཏག་ཏག་ཕན་ཐོགས་ཡོད་རེད། ཡིན་ན་ཡང་ཕར་ཕྱོགས་ངོས་ཀྱིས་ངོས་ལེན་བྱས་མ་བྱས་སྣ་ཚོགས་ཡོད་སྲིད་ཀྱི་རེད། གང་ཟེར་ན་མི་སོ་སོ་དེ་རེད་བ། ཁ་ཤས་སྤམ་ཤོར་དོ་ཡོང་སྲིད་ཀྱི་རེད། ཁ་ཤས་ག་རེ་ཡིན་ནའི་ཅིག་སེམས་ལ་ཡོད་ནའི་ཁ་ནས་མ་ལབ་པ་སྲིད་ཀྱི་རེད། ག་ད་ཁོ་དོན་ལ་ཕན་བསྡད་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ལབ་ན་རང་གི་ངོས་ནས་དཔང་པོ་གཉིས་ཀྱིས་གཙོ་བོ་བཟུང་གསུངས་པ་ནང་བཞིན་རང་གི་ངོས་ནས་སེམས་ལྷད་མེད་པ་ཕན་སེམས་རྣམ་པར་དག་པའི་ཐོག་ནས་གཞན་དེ་ལ་ཕན་པ་བྱས་ཡོད། འགྲིག་སོང་བསམ་པའི་དགའ་བ་སྒོམ་ཡ་གལ་ཆེན་པོ་རེད། གཞན་ལ་ཕན་པ་བྱས་ཡོད་པའི་རྒྱུ་མཚན་དེ་གཞན་གྱིས་སོ་སོ་ལ་ཐུགས་རྗེ་ཆེ་ཟེར་ནས་ལབ་ཀྱི་འདུག་མི་འདུག་དེ་ལྟ་ཡ་མ་རེད། གཞན་གྱིས་རང་ལ་ཐུགས་རྗེ་ཆེ་ལབ་ན་འགྲིག་གི་རེད། མ་ལབ་ན་འགྲིག་གི་རེད། ཕན་སེམས་ངོ་མ་ཡིན་ན་གཞན་གྱིས་རང་ལ་ཐུགས་རྗེ་ཆེ་མ་ལབ་ན་ཡང་འགྲིག་གི་རེད། ག་རེ་ཡིན་ཟེར་ན་འབྲས་བུ་རེ་བ་ཐམས་ཅད་སྤངས། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། སོ་སོའི་ཕར་བྱམས་པ་དང་སྙིང་རྗེ་བྱས་ཕན་སེམས་བྱས་ནས་ཚུར་ཅིག་ཡག་པོ་བྱེད་དགོས་རེད་བསམ་པའི་བསམ་བློ་དེ་བཏང་ན་ཡང་ད་གིན་ཕན་སེམས་དེ་རང་གཅེས་འཛིན་ལ་ཕྱིན་པ་རེད། བྱས་ཙང་དེ་ཡིན་པ་ཡིན་དུས། ག་ས་དེ། སྤྱོད་འཇུག་ནང་། བདག་གིས་གཞན་གྱི་སྡུག་བསྔལ་བསལ་ལོ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། དེ་རེད་མ་གཏོགས། བདག་གིས་གཞན་གྱི་སྡུག་བསྔལ་བསལ། གཞན་དེ་ངེད་ཀྱི་ཨ་མ་ཡིན་པའི་ཕྱིར། པ་ཕ་ཡིན་པའི་ཕྱིར། སྤུན་ཀྱག་ཡིན་པའི་ཕྱིར། ངའི་གྲོགས་པོ་ཡིན་པའི་ཕྱིར་ཟེར་རྒྱུ་མཚན་བཀོད་དགོས་ཡོད་མ་རེད། གཞན་དེ་གིས་ང་ལ་ཡག་པོ་བྱེད་པའི་ཕྱིར་རྒྱུ་མཚན་བཀོད་དགོས་ཡོད་མ་རེད། གཞན་གྱིས་ང་ལ་ཡག་པོ་ཞུ་གུ་བྱེད་དགོས་པའི་ཕྱིར་ཟེར་རྒྱུ་མཚན་བཀོད་དགོས་ཡོད་མ་རེད། ཁོ་གང་ལྟར་སྡུག་བསྔལ་རེད། སྡུག་བསྔལ་གྱི་རིགས་དེ་མི་དགོས་པ་རེད། དེ་རང་ཡིན་ན་ཡང་མེད་པ་བཟོས། གཞན་གྱི་སྡུག་བསྔལ་ཡང་མེད་པ་བཟོས། དེ་བྱས་ན་གཞན་ལ་ཕན་གྱི་རེད། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་བློས་བཞིན་ལབ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་ལྟ་ཞུ་བ་ནང་བཞིན་བྱས་བྱས། ཀུན་སློང་རྣམ་པར་དག་པའི་སྟེང་ནས་ཨ་ནི་རང་གི་ངོས་ནས་ཨ་ནི་འབྲས་བུ་རེ་བ་ཐམས་ཅད་སྤངས་པའི་ཐོག་ནས་གཞན་ལ་ཡག་དང་ཕན་སེམས་སྐྱེ་ཡག་དང་ཕན་པ་བྱེད་ཡག་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ཨོ་ཧོ་ད་ངས་རྡོག་རྡོག་ཚུར་ཞུས་ན་མ་བརྗེད་ཨ། ངས་ག་རེ་ཟེར་སོང་། ད་གིན། ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་གསུམ་གྱི་གཉེན་པོ། ཨ་ནི་ཐབས་ཀྱི་ལམ་དུ་གྱུར་པ་དེ་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པའི་བསམ་པ་གཉིས་རེད། ཕན་པའི་བསམ་པ་ལ་བྱམས་སྙིང་རྗེ་ཡོད་རེད། དེ་ཚོ་གི་ཡོན་ཏན་དེ་ཚོ་འཕྲད་དེ་ཡག་པོ་བསམ་བློ་བཏང་ད་ཨ་ནི་སྤྲོ་བ་སྐྱེ་གི་རེད། དངོས་གནས་ངེད་ཀྱིས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་སྒོམ་དགོས་ཀྱི་འདུག་ད། ངེད་ཀྱིས་གཞན་ལ་ཕན་པ་བྱེད་པའི་བསམ་པ་བྱམས་པ་དང་སྙིང་རྗེ་ངས་སྒོམ་དགོས་ཀྱི་འདུག་ད། དེ་སྒོམ་ན་དངོས་གནས་ཕན་ཐོགས་འདུག་ཟེར་ཡ་གཅིག་ར་འཕྲོད་ཡོང་གི་རེད། ད་ད་དུང་དེའི་ངང་ནས་རྒྱ་ཆེན་པོ་བཤད་ན། སོ་སོའི་ངོས་ནས་གཞན་ལ་ཕན་པ་བྱེད་པའི་བསམ་པ་རྣམ་དག་ཡོད་ན་གནས་སྐབས་དང་མཐར་ཐུག་གི་དོན་གཉིས་འགྲུབ་ཀྱི་ཡོད་རེད། གཅིག་དེ་ག་རེ་འགྲུབ་ཀྱི་ཡོད་རེད་ལབ་པ་ཡིན་ན་ཁ་ཐུག་ཁོ་རང་ལ་གཞན་ལ་ཡང་ཕན་འགྲོ་གི་ཡོད་རེད། གཞན་ལ་ཕན་པ་འདི་དངོས་ཡོད་གནས་ཚུལ་ཡིན་ཙང་གཞན་གྱིས་ཡིན་ན་ཡང་ཨོ་ཁོ་རང་གིས་ང་ལ་ལྷག་བསམ་རྣམ་དག་གིས་ཕན་སེམས་བྱས་ནས་ཕན་པ་བྱས་སོང་ད། ང་ཡིན་ནའི་ཁོ་རང་ལ་ཡང་ཨ་ནི་ཕན་སེམས་བྱེད་ཀྱི་ཡིན། ཕན་པ་བྱེད་ཀྱི་ཡིན། གལ་ཏེ་ཕན་སེམས་དང་ཕན་པ་མ་བྱས་ན་ཡང་ངས་ཁོ་རང་ལ་ཡང་རྒྱབ་སྐྱོར་དང་དགའ་པོ་བྱེད་ཀྱི་ཡིན་སླེབས་ཡོང་དུས། མི་གཅིག་སོ་སོ་ལ་དགའ་པོ་བྱེད་མཁན་ཆགས་སོང་བ། ད་མི་གཉིས་ལ་ཕན་པ་བྱེད་ཡོང་དུས་མི་གཉིས། མི་གསུམ་ལ་བྱེད་དུས་མི་གསུམ། བྱས་ཙང་ཀ་ཕན་སེམས་བྱེད་མཁན་གྱི་མི་དེ་ལ་གྲོགས་པོ་ཁེངས་བསྡད་ཡོད་རེད་ཟེར་ཏེ་འདུག་སོ་ར། མཛའ་ཉེ་གྲོགས་པོ་དཔེ་ཞེ་པོ་ཅིག་སླེབས་བསྡད་ཡ་ཅིག་བྱས་ཙང་། གཞན་ལ་ཨ་ནི་ག་རེ་ཟེར་དགོས་རེད། ཕན་སེམས་དེ་ངས་གནད་འགག་ཅིག་ཞུ་གི་ཡོད་ད། གཞན་ལ་ཕན་པའི་བསམ་པ། བྱམས་པ་སྙིང་རྗེ་ཟེར་ཡ་དེ་སོ་སོའི་ངོས་ནས་རང་གཅེས་འཛིན་དང་དེ་འདྲའི་ཨ་ནི་རང་དོན་ཁོག་བཅངས་དང་། ཨ་ནི་རྗེ་བཙུན་མི་ལས་རང་རྩིས་གསུང་གི་འདུག་རང་རྩིས། རང་ལ་རྩིས་བརྒྱབ་ནས་བྱས་བྱས་རོ། རང་རྩིས། དེ་འདྲས་མ་ཡིན་པ། དེ་འདྲས་མ་ཡིན་པ་བྱས། རང་དོན་ཡིད་བྱེད་ཀྱི་བསམ་པ་འདྲ་བོ། རང་གི་ཁེ་ཕན་དང་དེ་རང་གི་དོན་དག་སྒྲུབ་ཡ་དེ་མ་ཡིན་པ་བྱས། མཐའ་གཅིག་ཏུ་རྣམ་པར་དག་པ་ཅིག་སོ་སོའི་ངོས་ནས་གདེང་ཚོད་ཡོད་པའི། ངས་བྱམས་པ་དང་སྙིང་རྗེ་དེ་ང་གདེང་ཚོད་ཡོད་ཟེར་ཡ་ཅིག་ཕྱོགས་ཐམས་ཅད་ནས་རྣམ་པར་དག་པའི་དེ་འདྲའི་ཅིག་གིས་བྱམས་པ་དང་སྙིང་རྗེ་གི་ཕན་སེམས་སྐྱེས་ན། འདི་ཡིས་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་ཡོད་ཀྱི་རེད། ད་འདི་ཚིག་རང་དང་གསལ་པོ་དྲན་མ་སོང་སྟེ། ཡིན་ན་ཡང་བསྟན་བཅོས་ཀྱི་ནང་ལ། ང་རང་ཚོ་གི་སེམས་ཁམས་རིག་པའི་ནང་ལ། ཨ་ནི་ཕར་ཕྱིན་འདི་ཚོའི་ནང་ལ་དགེ་བ་དྲུག་གསུངས་རོ། དགེ་བ་དྲུག་གསུངས་ནི་ནང་ནས་ངོ་བོ་ཉིད་ཀྱི་དགེ་བ་ཡིན་ལབ་འདུག་དེ་གོ་རྒྱུ་ཆེན་པོ་ཞེ་པོ་རེད་ད། བྱམས་པ་དང་སྙིང་རྗེ་ཟེར་མཁན་དེ་སྐྱེ་ཡོང་དུས་ནས་བློ་ཁོ་རང་ངོ་བོ་ཉིད་ཀྱི་དགེ་བ་ཡིན་ལབ་རེད། ཁོ་དགེ་བ་ལ་འགྲོ་བ་དེ་ཀུན་སློང་གཞན་ལ་ལྟོས་ནས་འགྲོ་དགོས་ཡ་ཡོད་མ་རེད་ཟེར། བློ་དེ་སྐྱེ་ཡོང་དུས་ནས་ངོ་བོ་ཉིད་ཀྱི་དགེ་བ་རེད་གསུངས་རེད། སེམས་ཁམས་རིག་པའི་ནང་ལ་དགེ་བ་11་ནང་ལ་རྣམ་པར་མི་འཚེ་བ་ཟེར་ནས་སྙིང་རྗེ་དེ་བཞག་འདུག་བ། དགེ་བ་11་ནང་། བྱས་ཙང་ཀ་རྣམ་པར་མི་འཚེ་བ་དེ་ཨ་ནི་དགེ་བ་11་ནང་ལ་སླེབས་བསྡད་ཀྱི་དགེ་བ་དེ་ངོ་བོ་ཉིད་ཀྱི་དགེ་བའི་ཐོག་ནས་སླེབས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་། བྱམས་པ་དང་སྙིང་རྗེ་ལབ་ཡ་དེ་ངོ་བོ་ཉིད་ཀྱི་དགེ་བ་རེད་འདུག་བ། བྱས་ཙང་ངོ་བོ་ཉིད་ཀྱི་དགེ་བ་ཡིན་པ་ཡིན་ཙང་བྱམས་པ་དང་སྙིང་རྗེ་ལབ་ཡ་དེ་ཁོ་རང་ངོ་བོ་ཉིད་ཀྱི་དགེ་བ་ཡིན་པའི་ཆ་ནས། དངོས་གནས་དྲང་གནས་བྱས་པ་ཡིན་ན་ད་ག་རང་ཆོས་རེད། ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གི་གནའ་སྔ་མོའི་གསུང་དེ་ཚོའི་ནང་ལ་ཅིག་གསུང་སྟངས་ཅིག་འདུག་བ། དེ་དངོས་གནས་དྲང་གནས་ཅིག་གི་བདེན་པ་འདྲ་པོ་ཅིག་ཡོད་རེད་ད། བྱམས་པ་དང་སྙིང་རྗེ་གི་ཆོས་ལབ་ན་ཡེ་ཤུའི་རེད། ཁ་ཆེ་གི་རེད། དེ་རེད་ལབ་ཡ་ཡོད་མ་རེད། དེ་ནེ་ཅུ་རལ་ཆོས་རེད། རང་བཞིན་གྱི་ཁོ་རང་དེ་རེད། བཅོས་མ་མ་ཡིན་པའི་ཆོས་རེད་ཁོ། ག་རེ་བྱས་ཟེར་ན་ཆོས་ཟེར་ན་ག་རེ་རེད། འཛིན་པ། དྷརྨ་ཟེར་དུས་འཛིན་པ། འཛིན་པ་ཟེར་དུས་ཀྱི་དོན་དག་ག་རེ་རེད། སྡུག་བསྔལ་ལས་འཛིན་པ། སྡུག་བསྔལ་ལས་སྐྱབས་པ། སྡུག་བསྔལ་ལ་མར་ལྷུང་འགྲོ་ཡ་དེ་ནས་སྐྱབས་མཁན། བྱས་ཙང་ཀ་བྱམས་པ་དང་སྙིང་རྗེ་འདུག་སེ་ཡར་སླེབས་ཡོང་དུས། ཨ་ནི་བྱམས་པ་དང་སྙིང་རྗེ་གི་བློ་ད་ག་རང་གི་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དེ་དགོས་མ་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་དེ་མ་དགོས་པའི་ཐོག་ནས། རང་རང་སོ་སོ་གི་སྟོན་པ། ཆོས་ལུགས་སོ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 ་གི་སྟོན་པ་ལ་སྐྱབས་སུ་འགྲོ་ཟེར་དེ་མ་དགོས་པ་བྱས། བྱམས་པ་དང་སྙིང་རྗེ་ཁོ་རང་སླེབས་སོང་ན་ཁོ་རང་གིས་སྐྱབས་ཀྱི་རེད། བྱམས་པ་དང་སྙིང་རྗེ་ཁོ་རང་གི་ཐོག་ནས་རང་གི་སེམས་མ་སྐྱིད་པ་ལས་སྐྱབས་འགྲོ་གི་རེད། དང་པོ་དེ། རང་གི་སེམས་མ་སྐྱིད་པ། རང་གི་སེམས་པའི་བཙོག་པ། རང་གི་སེམས་སྡུག་ཅག་རང་གི་སེམས་དེ་ག་ཚོད་རེད། འཁྲུག་འགྲོ་ཡ། དེ་འདྲའི་གི་པའི་སེམས་ཀྱི་ཨ་ནི་མ་སྐྱིད་པའི་སྡུག་བསྔལ་མང་པོ་གཅིག་ནས་སྐྱོབ་འགྲོ་གི་རེད། བྱམས་པ་དང་སྙིང་རྗེ་ཤུགས་ཆེ་རུ་འགྲོ་བ་ཡིན་ན་སྙིང་སྟོབས་རང་བཞིན་གྱིས་སླེབས་ཀྱི་རེད། སྙིང་སྟོབས་སྐྱེ་ཡ་ལ་གཞན་དག་གཅིག་ལ་འདི་བྱེད་དགོས་མ་རེད། ལུས་རྩལ་རྩེ་དགོས་མ་རེད། བྱམས་སྙིང་རྗེ་ཁོ་རང་གིས་སྙིང་སྟོབས་རེ་རེ་ཅིག་སྐྱེ་ཡོང་དུས་ཙམ་པ། སྙིང་སྟོབས་མེད་པའི་བློ་ཞུམ་བསྡད་མཁན་གྱི་སྐྱོན་དེ་ཚོ་ཚང་མ་འགག་འགྲོ་གི་རེད། རེད་བ། བྱས་ཙང་བྱམས་པ་དང་སྙིང་རྗེ་ཁོ་རང་ལ་ངོ་བོ་ཉིད་ཀྱི་དགེ་བ་ཡིན་པའི་ཆ་ནས་ངོ་བོ་ཉིད་ཀྱི་ཡོན་ཏན་མང་པོ་འདུག་བ། བྱམས་པ་དང་སྙིང་རྗེ་དེ་ལ། ཨོ། ད་དེ་འདྲའི་གི་ཨ་ནི་གནད་འགག་ཅིག་ད་འདི་ཚོ་གྲས་དེ་ཕལ་ཆེར་ཆོས་ཉིད་ཀྱི་རིགས་པ་སྒང་ལ་འགྲོ་དགོས་རེད། ཆོས་ཉིད་ཀྱི་རིགས་པ། རིགས་པ་བཞི་ཡོད་རེད་བ། ལྟོས་གྲུབ་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ། དེ་ཚོ་ཆོས་ཉིད་ཀྱི་རིགས་པའི་སྒང་ནས། སེམས་གསལ་རིག་གི་ངོ་བོ་ལ་སླེབས་པ་དེ་ཆོས་ཉིད་ཀྱི་རིགས་པའི་སྒང་ནས་འགྲེལ་བཤད་རྒྱག་ན་མ་གཏོགས་ཡོད་མ་རེད། དེ་ནང་བཞིན་བྱམས་པ་དང་སྙིང་རྗེ་དེ་ཨ་ནི་དགེ་བ་ཡིན་སྟངས་དེ་ཆོས་ཉིད་ཀྱི་རིགས་པ་རེད། ད་དེ་འདྲས་ཀྱི་བྱམས་པ་དང་སྙིང་རྗེ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས། རང་གིས་རང་ཉིད་ལ་ཨ་ནི་སྡུག་བསྔལ་ལས་སྐྱབས། རང་གི་བྱམས་པ་དང་སྙིང་རྗེ་དེ་གི་བྱེད་ལས་ཀྱིས་གཞན་སྡུག་བསྔལ་ལས་སྐྱབས་དགོས་པ་རེད། ག་ཟེར་ན། བྱམས་པ་སྙིང་རྗེ་སྐྱེ་ཡོང་དུས་གཞན་སྡུག་བསྔལ་ལས་བྲལ་གྱི་ཡིན་བསམ་ཡོང་རོགས། བྲལ་གྱི་ཡིན་བསམ་པ་དེ་གིས་གཞན་སྡུག་བསྔལ་ལས་བྲལ་བར་བྱས་ཡོང་དུས་སྡུག་བསྔལ་ལས་སྐྱབས་སོང་ཨ། སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེ་ཡོང་དུས་ཙམ་པ་རང་སྡུག་བསྔལ་ལས་ད་གིན་སྐྱབས་ཚར་རེད། གཞན་སྡུག་བསྔལ་ལས་སྐྱབས་རོགས། དེ་ནང་བཞིན་བྱམས་པ་སྐྱེ་ཡོང་དུས་རང་བདེ་བ་ད་གིན་སྤྲད་ཚར་རེད། དེའི་སྒང་ལ་བྱམས་པའི་བྱེད་ལས་ཀྱིས་གཞན་ལ་བདེ་སྐྱིད་སྤྲད་ཡོང་དུས་གཞན་ལ་བདེ་བ་སྤྲད་ཀྱི་འདུག་གཞན་ལ་བདེ་བ་སྤྲད་ན་བདེ་བའི་ལོག་ཕྱོགས་སྡུག་བསྔལ་འདི་འགག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་བྱམས་སྙིང་རྗེ་ཟེར་མཁན་དེ་ཚོ་ངོ་བོ་ཉིད་ཀྱི་དགེ་བ་རེད་ཟེར་ཡ་དེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་བྱམས་སྙིང་རྗེ་གི་བྱེད་ལས་ཀྱི་ཐོག་ནས་ངོ་བོ་ཉིད་ཀྱི་ཕན་ཐོགས། ངོ་བོ་ཉིད་ཀྱི་ཨ་ནི་གཅིག་གི་ད་ག་ཟེར་རེད། རང་བཞིན་གྱི་དོན་སྒྲུབ་པ། ངོ་བོ་ཉིད་ཀྱི་ཨ་ནི་སྡུག་བསྔལ་ལས་སྐྱབས་པ། ཨོ་ད་དེ་འདྲ་བས། དེ་ཞེ་པོ་ཅིག་ཡིན་ས་རེད། དེ་ང་ཚོ་སོ་སོ་ར་འཕྲོད་དགོས་མ་རེད་པ་ད། འོ་ད་དེ་འདྲ་རེད་ཤག་ད་གཞི་ནས་ཨ་ནི་བྱམས་པ་དང་སྙིང་རྗེ་གི་བྱེད་ལས་རེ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 ་ནས་བྱམས་སྙིང་རྗེ་གི་ཤུགས་དེ་ག་ཚོད་ཡང་ཆེ་རུ་ཕྱིན་ན་ཁོའི་བྱེད་ལས་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས། ཨ་ནི་སེམས་ཅན་ག་སོགས་རེད་ད། གྲངས་མེད་པ་ལ་ཕན་བཏགས་པའི་བྱ་བ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཡང་བས་འཕྲལ་དུ་ཕན་པ་ཕུགས་ལ་ཕན་པ་ཡོད་རེད། ཁྱེད་རང་ཚོ་འདི་ཏོག་ཙམ་སློབ་སྦྱོང་བྱས་ཚར་བ། མར་ཤེས་དྲིན་དྲན་དྲིན་གཟོ། བྱས་ཙང་དྲིན་གཟོ་སྐབས་ལ་ག་རེ་གསུང་གི་འདུག་མར་ཤེས་དྲིན་དྲན་དྲིན་གཟོ་སྐབས་ལ། དྲིན་གཟོ་སྐབས་ལ་ག་རེ་གསུང་གི་འདུག་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་བ་དང་། མ་མ་བྱས་པའི་གནས་སྐབས། མ་བྱས་པའི་སྐབས་དང་མ་མ་བྱས་པའི་གནས་སྐབས་ལ་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་ཙང་སོ་སོའི་ངོས་ནས་སེམས་ཅན་གཞན་ལ་དྲིན་ལན་འཇལ་དགོས་རེད། དྲིན་གཟོ། སེམས་ཅན་གཞན་ལ་དྲིན་གཟོ་བྱས་ན་དྲིན་ལན་འཇལ་ན་ག་འདྲ་དྲིན་ལན་འཇལ་དགོས་རེད་ལབ་ཡོང་དུས། ཁྱེད་རང་གིས་སེམས་ཅན་གཞན་ལ་དྲིན་ལན་འཇལ་ཡ་ལ། གནས་སྐབས་ཀྱི་ཐོག་ནས་ཟས་གོས་གནས་མལ་ལ་སོགས་པ་དེ་འདྲས་ཀྱི་ཕན་ཐོགས་བྱེད་ཡ་ཡོད་རེད། འདི་ཡང་དྲིན་གཟོ་རེད། ཡིན་ནའི་དྲིན་གཟོ་གཙོ་བོ་དེ་མ་རེད། དེ་ཕལ་པ་རེད། འོ་ན་དྲིན་གཟོ་གཙོ་བོ་དེ་ག་རེད། ཁྱེད་རང་གིས་སེམས་ཅན་གཞན་ལ་བྱམས་པ་དང་སྙིང་རྗེ་ཤུགས་དྲག་བསྒོམས་པའི་ཐོག་ནས། བྱམས་སྙིང་རྗེ་གི་ཐོག་ནས་སེམས་ཅན་སྡུག་བསྔལ་རྒྱུ་དང་བཅས་པ་ལ་བསྒྲལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགོད་ཡ་དེ་རེད། ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས། དེ་འདྲའི་གི་ཐོག་ནས་ཁྱེད་རང་གིས་དྲིན་གཟོ་གི་བྱ་བ་བྱས་པ་ཡིན་ན་སེམས་ཅན་གྱི་བཀའ་དྲིན་དྲིན་ལན་འཇལ་ཡ་ངོ་མ་དེ་དེ་རེད། ད་གཙོ་བོ་དེ་དེ་རེད་གསུང་གི་འདུག་བ། བྱས་ཙང་ཀ་དེ་འདྲའི་གི་སེམས་ཅན་གཞན་རྣམས་སྡུག་བསྔལ་ལས་བསྒྲལ་ནས་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡར་འགོད་ལབ་ཡ་དེ་བྱམས་པ་དང་སྙིང་རྗེ་གི་ཤུགས་ཀྱིས་མ་རེད་པས། རེད་བ། དེ་ཡིན་ཙང་བྱམས་པ་དང་སྙིང་རྗེ་གི་ཕན་ཡོན་དེ་འདྲ་ཡོད་རེད། ད་དུང་འདི་སྒང་ལ་རྒྱས་པར་བྱས་པ་ཡིན་ན། ཨ་ནི་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པའི་འགོ་དེ་ལ། གང་ཕྱིར་བརྩེ་ཉིད་རྒྱལ་བའི་བློ་སྟོབས་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། ཟེར་ནས་གསུངས་ཡོང་དུས། སྙིང་རྗེ་ཆེན་པོ་དེ་གི་ཨ་ནི་ཐོག་མར་གལ་ཆེ་བ། ཨ་ནི་གཅིག་གི་ཐོག་མར་གལ་ཆེ་བ། ཨ་ནི་གཅིག་གི་དཔེར་ན་ང་རང་ཚོ་འབྲས་དང་འབྲུ་ལ་སོགས་པ་ལོ་ཏོག་རྣམས་ཀྱི་ཡོང་ཡ་ལ་ས་བོན་འདི་དགོས་རེད་བ། དེ་ཡིན་ཙང་ཐོག་མར་གལ་ཆེ་བ་ས་བོན་ལྟ་བུ། ད་ཡང་ས་བོན་ཡོད་ནས་ཡར་སྐྱེ་ཡོང་དུས་མུ་མཐུད་ནས་ཡར་སྐྱེ་ཡ་ལ་ཆུ་ལུད་དགོས་རེད་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ད་ཡར་ཆུ་ལུད། ས་བོན་དེ་ལ་ཆུ་ལུད་དེ་ཕར་རྐྱེན་དེ་འཕྲད་ནས་འབྲས་བུ་ཡར་སྨིན་ཡོང་དུས་ཚང་མས་ལོངས་སུ་སྤྱོད་ཡ་བྱེད་ཡོད་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་སྙིང་རྗེ་ལ་བརྟེན་ནས་ཨ་ནི་འབྲས་བུ་སྨིན་པ་དང་འདྲ་བ། བྱས་ཙང་ཀ་སྙིང་རྗེ་དེ་ཐོག་མར་གལ་ཆེ་བ་ས་བོན་ལྟ་བུ། བར་དུ་གལ་ཆེ་བ་ཆུ་ལུད་ལྟ་བུ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་ལྟ་བུ་ཟེར་ནས་ཨ་ནི་གསུང་གི་ཡོད་རེད་བ། ཨོ་དེ་ཚོ་གྲས་དེ་བསམ་བློ་བཏང་དང་། དེ་ཡིན་པ་ཡིན་དུས། བྱམས་པའི་ཡོན་ཏན་དང་སྙིང་རྗེ་གི་ཡོན་ཏན་དེ་ཚོ་གྲས་དེ། ཨ་ལས་སྔོན་ལ་སོ་སོའི་མི་ཚེ་ཁོ་རང་ནང་ལ་བྱམས་པ་དང་སྙིང་རྗེ་བྱས་ནས་ཕན་སེམས་ཕན་ཐོགས་ག་རེ་འདུག་ཡོན་ཏན་ག་རེ་འདུག་དེ་ནས་ཆོས་ནས་བཤད་པ་ནང་བཞིན་གྱི་བྱམས་སྙིང་རྗེ་ཉམས་ལེན་བྱས་ཡོང་དུས་ཡོན་ཏན་ག་རེ་ག་རེ་འདུག་དེ་གི་དེ་མང་ཆེ་བསམ་བློ་ཞིག་བཏང་ཡོང་དུས་ཙམ་པ། བདག་ཅག་གི་སྟོན་པ་གིས་མདོ་ལ་འདི་འདྲ་གསུངས་རོ། ད་ཁྱེད་རང་གིས་ཆོས་མང་པོ་ལ་ཕྱག་འཚལ་བར་མི་བྱའོ། ཕྱག་གང་ལ་བཙལ་ན་སྙིང་རྗེ་ཆེན་པོ་ལའོ་གསུངས་རོ། ད་བྱས་ཙང་ཀ་སྙིང་རྗེ་ཆེན་པོ་ཟེར་མཁན་དེ། སྙིང་རྗེ་ཟེར་དེ་ཡོན་ཏན་དེ་ཞེ་པོ་ཅིག་ཡོད་པ་ཡིན་ཙང་བདག་ཅག་གི་སྟོན་པས་ཡང་སྡོམ་རྒྱབ་དུས་དེ་སྒང་ནས་སྐྱོན་ཡོང་གི་འདུག་བ། ཐེག་པ་ཆེན་པོའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཡང་སྙིང་རྗེ་ལ་ཐུག་སྟེ། སྙིང་རྗེ་མེད་ན་བྱང་ཆུབ་སེམས་རེ་བ་ཁོ་རང་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཕྱོགས་ཐམས་ཅད་ནས་དགོངས་པ་ཡག་པོ་ཅིག་ཕར་བཞེས། འདི་ཡིན་ཙང་ངས་སྤྱིར་བཏང་ངས་ད་ང་རང་ཚོར་བ་རེད་བ། ད་ལྟའི་རྒྱལ་དབང་སྐུ་ཕྲེང་14་ཆེན་པོ་དེ་དོན་དངོས་ཐོག་ལ་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་གྱི་ཡོད་རེད། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ད་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཆེན་པོ་ཡིན་པ་ཞལ་བཞེས་གནང་བྱས་དེ་འདྲ་རེད། བྱས་ཙང་ང་སྤྱན་རས་གཟིགས་ལབ་ཡ་དེ་གི་མགྲོན་གཉེར་དང་ད་སྤྲུལ་པ་དང་མགྲོན་གཉེར་ཡིན་ན་སྤྱན་རས་གཟིགས་ཀྱི་ཕྱག་ལས་གནང་དགོས་རེད་བ། བྱས་ཙང་སྤྱན་རས་གཟིགས་ཀྱི་ཕྱག་ལས་གནང་དགོས་དུས་སྤྱན་རས་གཟིགས་ཀྱི་ངོ་བོ་དེ་ངེས་དོན་དྲང་དོན་གཉིས་འདུག་བ། ངེས་དོན་དེ་ག་རེ། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ལ་སྤྱན་རས་གཟིགས་ཟེར་གྱི་ཡོད་རེད། དྲང་དོན་ག་རེ། དེ་འདྲའི་སྙིང་རྗེ་ཆེན་པོ་ལྷ་སྐུའི་རྣམ་པ་ལ་ཤར་བ་དེ་ལ་སྤྱན་རས་གཟིགས་ཟེར་གྱི་ཡོད་རེད། དྲང་དོན་གྱི་སྤྱན་རས་གཟིགས་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་ལྷ་སྐུའི་རྣམ་པར་ཤར་བ་དེ་བྱས། ངེས་དོན་གྱི་སྤྱན་རས་གཟིགས་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་རེད། དེ་ཡིན་དུས་སྤྱན་རས་གཟིགས་ཀྱི་ཕྱག་ལས་གནང་ཟེར་དུས་སྙིང་རྗེ་ཆེན་པོའི་ཕྱག་ལས་གནང་། ད་ངས་འདི་ཞུ་དགོས་ཡོད་རེད། དོན་དག་མདོར་བསྡུས་ན། སྙིང་རྗེ་ལབ་ཡ་དེ་ང་རང་ཚོ་འགྲོ་བ་སེམས་ཅན་གྱི་སེམས་ཀྱི་ནང་ནས་འདུག་བྱས་ནས་གང་ལྟར་བྱམས་པ་དང་སྙིང་རྗེ་ཟེར་ཡ་ཅིག་ཡིན་རྒྱུ་དེ་ཡིན་པ་འདྲ། གཏིང་ཟབ་པོ་བསམ་བཏང་ན་སེམས་ཀྱི་རང་བཞིན་དེ་ འོད་གསལ་བ་ཡིན་པ་བྱས། གཏིང་ཟབ་པོ་ཞེ་པོ་རེད་ད་དེ། དེ་བྱས། སེམས་ཀྱི་རང་བཞིན་འོད་གསལ་བ་དེའི་སྒང་ནས་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། འགྲོ་བ་སྤྱི་ལ་ཡ་ད་ལྷན་སྐྱེས་ཀྱི་ཚུལ་དུ་ད་ཡོད་བསྡད་པ་བྱས། ད་དེ་འདྲའི་གི་བྱམས་པ་དང་སྙིང་རྗེ་དེ་ཨ་ནི་རང་དང་གཞན་གཉིས་ལ་ཨ་ནི་ཅིག་ཕན་ཐོགས་ཡོད་བསྡད་པའི་ཨ་ནི་ཅིག་གི་ད་སེམས་ཀྱི་ཡོན་ཏན་བཟང་པོ་ཅིག་ཡིན་ཙང་ཨ་ནི་ངོ་བོ་ཉིད་ཀྱི་ཨ་ནི་དགེ་བ། ངོ་བོ་ཉིད་ཀྱི་དགེ་བ། ཁོ་དགེ་བ་ལ་འགྱུར་བ་དེ་ཕྱི་ལོགས་ཀྱི་རྐྱེན་གཞན་གྱིས་མ་རེད། ནང་ལོགས་ལ་ཡང་སེམས་བྱུང་གཞན་གྱིས་གྲོགས་བྱས་ནས་དགེ་བ་ལ་སོང་བ་མ་རེད། འདི་ཡིན་དུས་སྙིང་རྗེ་གི་ཆོས་ག་ས་ད་སྙིང་རྗེ་ཁོ་རང་ཤེས་བྱ་རེད་བ། ཆོས་རེད་བ། ཆོས་གཅིག་བྱས། དེའི་སྒང་ལ་ད་གིན་ནང་བཞིན་རང་གཞན་གཉིས་སྡུག་བསྔལ་ལས་བསྐྱབས་པ་དང་བདེ་བ་སྦྱིན་པར་བྱེད་མཁན་ཡིན་པའི་ཆ་ནས་ཨ་ནི་ཆོས་ཡིན་དུས། དེ་འདྲའི་གི་སྙིང་རྗེ་གི་ཆོས་དེ་འགྲོ་བ་སེམས་ཅན་སོ་སོའི་གི་སེམས་ཀྱི་ནང་ལ་ཁོ་ལྷན་སྐྱེས་ཀྱི་ཚུལ་དུ་སླེབས་བསྡད་ཡ་གཅིག་ད་ཤུགས་ཆེ་ཆུང་དེ་ཨ་ནི་རྐྱེན་ལ་ལྟོས་དགོས་པ་རེད། དེ་མ་ཡིན་པ་ཡོད་རེད། བྱས་ཙང་འདི་ལ་ཡེ་ཤུའི་ཆོས་དང་ཧིན་དུའི་ཆོས་དང་ཁ་ཆེའི་ཆོས་དང་ནང་པའི་ཆོས་ཟེར་ཡ་ཡོད་མ་རེད། དེ་འདྲའི་གི་སྙིང་རྗེ་དེ་ཨ་ནི་ཆོས་ལུགས་བྱེ་བྲག་པ་འདི་ཡིན་ཟེར་ཡ་ཅིག་མ་ཡིན་མཁན་གྱི་ཆོས་བྱས། འདི་ཆོས། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཡིན་ཙང་། ད་ལྟ་སངས་རྒྱས་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་ཉེར་ལེན་ཡ་ཐུག་བསྡད་ན་དེ་སྙིང་རྗེ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ཐུག་ས་དེ། ལྷན་སྐྱེས་ཀྱི་ད་ལྟ་ཞུས་བསྡད་པའི་སྙིང་རྗེ་དེ་ལ། དེ་འདྲ་ཡིན་པ་ཡིན་དུས། དེ་འདྲའི་སྙིང་རྗེ་དེ་ཤུགས་ཆེར་ཆེར་ཆེ་རུ་ཕྱིན་ནས་ཨ་ནི་སྙིང་རྗེ་ཤུགས་ཆེ་ཤོས་ཆགས་ཡོང་དུས་སྙིང་རྗེ་ཆེན་པོ་ཁ་སང་སྤྱན་རས་གཟིགས་མིང་བཏགས་རེད་བ་ད་དེ་ལ། དེ་འདྲ་བའི་སྙིང་རྗེ་ཆུང་ཆུང་དེ་བཅོས་མ་མ་ཡིན་པ་རང་བཞིན་ལྷན་སྐྱེས་ངོ་བོ་ཉིད་ཀྱི་དགེ་བ་ཡིན་མཁན་གྱི་སྙིང་རྗེ་དེ་ཚད་མཐོ་ཤོས་ཅིག་ཆགས་ཡོང་དུས་ཨ་ནི་དེ་ལ་སྤྱན་རས་གཟིགས་ཟེར་གྱི་ཡོད་རེད། ངེས་དོན་གྱི་སྤྱན་རས་གཟིགས་དེ་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་སྙིང་རྗེ་དེ། ཆོས་ལུགས་འདི་ཡིན་ཟེར་ཅིག་གི་ཨ་ནི་སྐད་ཆ་མེད་པ་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་འཕྲོ་བསྡད་མཁན་ཤར་བསྡད་མཁན་ཕན་པ་བྱེད་སྡོད་མཁན་དེ་འདྲ་ཅིག་གི་ཨ་ནི་ཡིན་པ་ཡིན་དུས། ཧ་ལམ་ཧ་ལམ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་དེ་བྱེད་ལས་ཟེར་ན་ཡང་འདྲ། སྤྱན་རས་གཟིགས་ཀྱི་ཨ་ནི་ཅིག་ཉམས་ལེན་བྱེད་ཡས་ཀྱི་ད་ག་འདྲ། སྤྱན་རས་གཟིགས་ཀྱི་དེ་ནི་ཆོས་བྱེད་བསྡད་ཀྱི་ཆོས་དེ། ངས་འདུག་སེ་ལྟ་དུས་ནམ་རྒྱུན་ང་རང་ཚོ་ཆོས་ལུགས་བྱེ་བྲག་པ་གཅིག་དང་འབྲེལ་ནས་ཆོས་གཅིག་ཡོད་རེད་བ། དེ་རང་མ་ཡིན་པ་མི་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ཁོང་རང་ཡིན་པ་ཡིན་ན་ཡང་སེམས་ཅན་ལ་དབྱེ་བ་མེད་པའི་སྟེང་ནས་ཚང་མ་ལ་ཡ་ཕན་པ་སྒྲུབ་པའི་གཅིག་དང་ཚང་མའི་གྲོགས་ཚང་མའི་སྐྱབས་དང་མགོན་པོ་ཕ་མ་ལྟ་བུ་ཅིག་ཆགས་བསྡད་ཀྱི་འདུག་བ། སྙིང་རྗེ་ཆེན་པོ་དེ། དེ་ཡིན་པ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལྟ་བུ་སྤྱན་རས་གཟིགས་རང་གི་སྤྲུལ་པ་དང་ཡང་ན་སྤྱན་རས་གཟིགས་ཀྱི་གང་ལྟར་དེ་མགྲོན་གཉེར་ཆེན་མོ་ཅིག་ཡིན་གསུང་བ་ནང་བཞིན་བྱ་བ་མཛད་ཡོང་དུས་སེམས་ཅན་སྤྱི་ལ་ཕན་པ་དེ་མཛད་ཡོང་ཡ་དེ་དེ་འདྲ་ཡིན་ས་རེད། སྐབས་རེ་ང་རང་ཚོ་ག་རེ་ཡོང་གི་འདུག་ལབ་ན། ཞེན་ཁོག་ཅིག་དང་འབྲེལ་ནས་ཨ་ནི་སོ་སོ་གིས་མར་འཐེན་འགྲོ་གི་འདུག་བ། མཚམས་མཚམས་མི་རིགས་ཀྱི་རྐྱེན་བྱས་ནས་ཨ་ནི་བོད་པའི་ཟེར་ཅིག་བོད་པའི་གི་ཨ་ནི་བླ་མ་རེད། ཅིག་གཞན་དག་གི་ཅིག་མ་ཡིན་པ་འདྲ་བོ། གཞན་དག་ལ་གལ་ཆེན་པོ་མ་ཡིན་པ་འདྲ་བོ་ཅིག་བོད་པ་རང་ལ་དེ་བྱེད་དགོས་རེད་ཟེར་ཡ་འདྲ་བོ། ད་ནི་ཡང་ཅིག་ཆོས་ལུགས་བྱེ་བྲག་བྱེ་བྲག་མར་སྐྱེ་ཡོང་དུས་ད་ཅིག་དགེ་ལུགས་པ་ཟེར་ཡ་འདྲ་བོ་དེ་འདྲའི་གི་བསམ་བློ་སླེབས་བསྡད་མཁན། ཨ་ནི་ལུང་ཞེན་གྱི་ཐོག་ནས་ཨ་མདོ་ཟེར་ཡ་འདྲ་བོ་དེ་འདྲའི་བསམ་བློ་སླེབས་བསྡད་མཁན། འོ་ད་ཅིག་གི་ད་ཨེ་ཤེ་ཡ་ཟེར་ཡ་འདྲ་བོ་དེ་འདྲའི་བསམ་བློ་སླེབས་བསྡད་མཁན། ཨེ་འདྲ་འདྲ་བོ་ཅིག་ང་རང་ཚོ་འགྲོ་བ་མིའི་བསམ་བློའི་གནས་ཚད་ག་ཚོད་དམའ་བོ་ཡོད་ན་ཨ་ནི་སྤྱན་རས་གཟིགས་དེ་མར་འཐེན་འགྲོ་མཁན་འདྲ་བོ་ཅིག་དངོས་ཡོད་གནས་ཚུལ་ལ་སྤྱན་རས་གཟིགས་རང་དེ་དཔེ་འཛམ་བུ་གླིང་གི་ཉི་མ་ནང་བཞིན་ཅིག་སེམས་ཅན་ཚང་མ་ལ་ཡང་བདེ་བ་འདོད་པ་དང་སྡུག་བསྔལ་སེལ་འདོད་དེ་འདྲས་ཅིག་གི་ད་ཨ་ནི་བདག་ཉིད་ཅན་ཅིག་ངས་དེ་འདྲ་ཚོར་གི་ཡོད་ད། འོ་དེ་འདྲས་ཅིག་ང་རང་དེ་འདྲས་ཚོར་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་སླེབས་ས་དེ་ལ་སླེབས་དགོས་པ་རེད། ང་རང་ཚོ་ཡིན་ན་ཡང་ཉམས་ལེན་ད་ལྟ་ཕྲན་ཚེགས་བྱེད་ཀྱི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 ་མཐའ་མ་དེ་ཅིག་ཉི་མ་དང་ཟླ་བ་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པར་ཡང་ཅིག་སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ངལ་གསོའི་གཞིའང་ཤོག་ཟེར་གསུངས་པ་ནང་བཞིན་དེ་འདྲ་ཅིག་ལ་སེམས་ཅན་ཐམས་ཅད་ལ་ཡང་ ཕན་པ་སྒྲུབ་མཁན་ཅིག་ལ་སླེབས་དགོས་པ་རེད། གནས་སྟངས་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ད་གིན་ཞུ་ཡ་དེ། གོང་ས་མཆོག་གིས་ངའི་ཆོས་ལུགས་དེ་སྙིང་རྗེའི་ཆོས་ཡིན། བྱས་ནས་གསུང་ཡ་དེ་གོ་རྒྱུ་ཞེ་པོ་ཅིག་དཔེ་གོ་རྒྱུ་ཆེན་པོ་ཅིག་རེད་ཤག་བསམ་གི། ཁོ་རང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པའི་ཆ་ནས་དང་མགྲོན་གཉེར་ཆེན་པོ་ཡིན་པའི་ཆ་ནས་ཨ་ནི་གནད་དོན་གཅིག་དང་ཨ་ནི་དངོས་ཡོད་གནས་ཚུལ་ལ་སྙིང་རྗེ་གི་བྱེད་ལས་དེ་སེམས་ཅན་ལ་དབྱེ་བ་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ལས་བྲལ་འདོད་དེ་འདྲའི་གཅིག་ལ་ཡ་ད་ཅིག་བྱེད་ལས་ཅིག་གནང་དགོས་པའི་ཆ་ནས་ཡང་དེ་དངོས་གནས་རེད་ཤག་བསམ་གྱི་འདུག་འོ་ད་དེ་རེད། ད་དེ་ངས་འདི་ཞུ་འདོད་བྱུང་། དེ་ཡིན་དུས་ཁྱེད་རང་ཚོ་གི་འདི་ངས་ད་ཐུག་ས་དེ་དོན་ཚན་གཉིས་པ། གནོད་སེམས་ཀྱི་ཁ་གཏད། གནོད་སེམས་ཀྱི་གཉེན་པོའི་ཨ་ནི་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པའི་བསམ་པའི་གི་ཡོན་ཏན་བསམ་དགོས་རེད་ཟེར་ནས། འོ་ད་དེ་དེ་ནས་མར་འཕྲོས་ནས་ཨ་ནི་ཞུས་པ་རེད། ད་འདི་དགོངས་པ་ཡག་པོ་བཞེས་ཨ། བསམ་བློ་ཞིབ་ཕྲ་ཡག་པོ་བཏང་ཨ། འོ་དེ་གཅིག་ཞུ་སྙིང་འདོད་སོང་། ད་དོན་ཚན་གསུམ་པ་དེ་ག་རེ་རེད་ལབ་ན། ད་དྲན་ཤེས་བསྟེན་པ་རེད་བ། འོ་ད་སོ་སོའི་ངོས་ནས་རང་གི་སེམས་ལ་ཡ་གང་ལྟར་དྲན་ཤེས་བསྟེན་པ། དྲན་ཤེས་བསྟེན་པ་ཟེར་ཡ་དེ་མདོར་བསྡུས་ན་ལུས་དང་སེམས་ཀྱི་གནས་སྐབས་ལ་ཨ་ནི་རང་གི་པའི་བརྟག་དཔྱད་བྱེད་ཡ་དེ་ཤེས་བཞིན། དགེ་བའི་བསམ་པ་སྐྱེ། ལུས་དང་སེམས་ཀྱི་གནས་སྐབས་ལ་དགེ་བའི་བྱ་བ་བྱེད་ཀྱི་འདུག་སྡིག་པའི་བྱ་བ་བྱེད་ཀྱི་འདུག་དགེ་བའི་བསམ་པ་སྐྱེ་གི་འདུག་སྡིག་པའི་བསམ་པ་སྐྱེ་གི་འདུག་ཟེར་ནས་བྱ་ར་བྱེད་ཡ་དེ་ཤེས་བཞིན། དེ་བྱ་ར་བྱེད་པའི་ཐོག་ནས་ཧ་གོ་ཡོང་དུས་མི་དགེ་བའི་བསམ་པ་དེ། མི་དགེ་བའི་བསམ་པ་དང་བྱ་བ་བྱེད་པ་ཧ་གོ་དུས་དེ་སྤོང་འདོད། དགེ་བའི་དེ་སྤོང་བའི་ཆེད་དུ་དགེ་བའི་བསམ་པ་དང་དགེ་བའི་བྱ་བ་ཚུར་དྲན་ཡོང་ཡ། འོ་དེ་དྲན་པ་རེད་ཤག་དྲན་པའི་བྱེད་ལས། འོ་དེ། སྐབས་སུ་བབ་པ་དེ། གནོད་སེམས་ཀྱི་གཉེན་པོ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པའི་བསམ་པ་དྲན་ཡ་དེ་རེད། འོ་ད་དྲན་ཤེས་བསྟེན་བྱས། ད་དྲན་ཤེས་དེ་བསྟེན་པའི་ཐོག་ནས་ཨ་ནི་གཞི་ནས་འོ་ད་ད་གིན་ཨ་ནི་ཅིག་གི་ཞེ་སྡང་གི་བསམ་པ། ཁོང་ཁྲོའི་བསམ་པ། ཁྲོ་བའི་བསམ་པ་གི་ཁ་གཏད་དེ་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པའི་བསམ་པ། དེ་འདྲས་ཅིག་ཐབས་ལམ་ཐབས་སུ་གྱུར་པ་དེ་འདི་ཡིན་ཙང་། དེའི་ཤུགས་དེ་ཡར་བསྐྱེད་ནས་བསྒོམས་ནས་ཤུགས་ཡར་ཅིག་བསྐྱེད། དེ་དང་མཉམ་དུ་ཨ་ནི་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཤུགས་དེ་ཡར་བསྐྱེད། འདུག་བྱས་ནས་ཐབས་དང་ཤེས་རབ་ཀྱི་ལམ་གང་རུང་ཡར་གཉེན་པོ་ཡར་བསྐྱེད་ནས་ཨ་ནི་ཕ་གི་ཞེ་སྡང་འགོག་པར་བྱེད་པ་དེ་བཞི་པ། འོ་འདུག་སེ་བྱས་ནས། ད་རིང་ངས་གསལ་པོ་ཞུ་ཡ་དང་མ་བརྗེད་པ་བྱེད་ཡ། སྤྱིར་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ་སྤྱི་ཡི་དོན་ཚན་བཞི། བྱེ་བྲག་སོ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 ་གི་བློ་སྦྱོང་ཉམས་ལེན་བྱེད་དུས་བྱེ་བྲག་སོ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 ་གི་དོན་ཚན་བཞི། འོ་དེ་གས་འདི་སེམས་ལ་ལྷག་ཏུ་ཉར་ནས་ཡ། བློ་སྦྱོང་ཉམས་ལེན་བྱེད་དུས་དེ་འདྲ་བྱེད་དགོས་འདུག་བ་ཟེར་ཅིག་འོ་ད་རྡོག་རྡོག་འདི་དེ་ཡིན། འདི་གཅིག་བསྐྱར་ཞིབ་ཞུས། ད་གཞི་ནས་ད་དཔེ་མཚོན་ལྔ་པ་མན་ཆད་དེ་ཁོ་ཆོས་ཅན་མི་འདྲ་བ་ག་རེ་ཟེར་དགོས་རེད་ད། བློ་སྦྱོང་ཡག་གི་བློ་སྦྱོང་གི་ཉམས་ལེན་བྱེ་བྲག་པ་མི་འདྲ་བ་གཅིག་ལ་སྦྱར་ནས་ཞུ་ཡ་རེད། ཞུ་ཡ་རེད། གང་ལ་གསལ་པོ་ཞུ་ཚར་ཡིན་ཙང་ད་དེ་ཚོ་དཔེ་སྦྱར་ནས་འགྲོ་ཡ་ཡིན་པ་ཡིན་དུས་རོབ་ཙམ་མར་ཞུས། དེ་ནི་དེ་གི་ཉམས་ལེན་གདིང་མ་དེ་གཤམ་ལ་བློ་སྦྱོང་དོན་བདུན་མ་དངོས་གཞི་ཕེབས་པའི་སྐབས་ལ་ནི་ང་ཚོ་ད་འགྲོ་ཡ་ཡོད་རེད་བ། དེ་ཡིན་ཙང་རོབ་ཙམ་ཞུ་གི་ཡིན་ད། དེ་ནི་མ་འདུག་སེ་བྱས་ནས། དཔེ་མཚོན་ལྔ་པ། རང་ལ་གཏི་མུག་དང་ཁྱད་པར་བདག་འཛིན་གྱི་བློ་སྐྱེས་ན་བློ་སྦྱོང་ཚུལ་ནི་ཟེར། འོ་ད་འདི་རེད། ད་འདི་འདི་རེད་ད། བློ་སྦྱོང་བྱེ་བྲག་པ་ག་རེ་རེད། རང་གི་སེམས་རྒྱུད་ནང་ལ་གཏི་མུག་མི་ཤེས་པའི་རྨོངས་པ། གཏི་མུག་ཟེར་མཁན་དེ་སྐྱེ་དུས་ག་འདྲས་བློ་སྦྱོང་དགོས་རེད། མི་ཤེས་པའི་རྨོངས་པ་མ་རིག་པ་གཏི་མུག་གི་ནང་ནས་བདག་འཛིན་སྐྱེ་དུས་ག་འདྲས་བྱེད་དགོས་རེད་ཟེར་དེ་རེད། ད་འདི་ཏོག་ཙམ་ཅིག་གི་ཉམས་ལེན་ཏོག་ཙམ་ཚད་མཐོ་པོ་རེད་བ། ད་མར་འགྲོ་ན། གོང་ལྟར་བྱས། ཤེས་རབ་ཀྱི་སྒོ་ནས་བྱས་ནས་ད། ཤེས་རབ་ཀྱི་སྒོ་ནས་གཏི་མུག་གི། ཤེས་རབ་ཀྱི་སྒོ་ནས་གཏི་མུག་གི་ཉེས་དམིགས་བསམ་ཟེར། དང་པོ་གཏི་མུག་གི་ཉེས་དམིགས་བསམ་སྟེ། དཔལ་ལྡན་དཔའ་བོས་ཐོས་ཉུང་དམུས་ལོང་བསྒོམ་པའི་ཚུལ་མི་ཤེས། དེ་མིན་དེ་ཀོ་ཅི་ཞིག་བསམ་པར་བྱ། ཞེས་དང་། མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཅེས་ཉེས་དམིགས་བསམ། ཉེས་དམིགས་བསམ་བྱས། བྱས་ནས་དེ་བར་དུ་ཉེས་དམིགས་རེད་འདུག་བ། ད་འདི་ཁ་ཐུག་དེ་ལ་དེ་རེད། དང་པོ་ཉིད་ལ་འདི་དབྱེ་བ་ཕྱེ་ཨ། རང་གི་སེམས་ཀྱི་ནང་ལ་མི་ཤེས་པའི་རྨོངས་པ་སྐྱེས་པ་ལབ་ན། ད་ཡིན་གཅིག་མིན་གཅིག་གཏི་མུག་བདག་འཛིན་ཡིན་དགོས་མ་རེད་བ། ག་རེ་ཡིན་ན་ཡང་། ཅིག་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་མི་ཤེས་པའི་རྨོངས་པ་ཟེར་དེ་དེ་རེད། རེད་བ། ད་དེའི་ནང་ལོགས་ལ་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཅིག་གི་གང་ལྟར། ཅིག་སྡིག་པའི་གི་བྱ་བ་དང་ཨ་ནི་ཅིག་གི་ཅིག་ད་སྡིག་པའི་བྱ་བ་བྱ་ཡུལ་དང་བཅས་པ། འདི་ཚོ་གྲས་དེ་རང་གི་ངོས་ནས་མ་ཤེས་པ་ཡིན་ན་ཡང་སྐྱོན་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་དུང་འགའ་ཤས་སྡུག་ཅག་བྱེད་སྟངས་ཤེས་ནས་སྐྱོན་ཡོད་རེད་བ། སྡུག་ཅག་བྱེད་སྟངས་ཤེས་ཡོང་དུས་སྡུག་ཅག་བྱེད་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཚོ་མ་ཤེས་ན་སྐྱོན་ཡོད་མ་རེད། ད་ག་རེ་བྱེད་དགོས་ཟེར་ལབ་ན། སྡུག་ཅག་གི་བསམ་བློ་དེ་གིས་རང་ལ་གནོད་ཀྱི་ཡོད་པ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་སོ་སོའི་ངོས་ནས་ཅིག་བསམ་བློའི་ནང་ལོགས་ལ་ཡ་ཨ་ལས་སྔོན་ལ་དང་པོ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་མྱ་ངན་འདས་པ་ཐོབ་གསུངས་པ་ནང་བཞིན། ཐོས་པ་བྱས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། ཆོས་རྣམས་ཤེས་པར་འགྱུར་ལབ་རོ། དེ་ཡིན་དུས། ཆོས་རྣམས་ཟེར་གྱི་ནང་ལ་ཤེས་བྱའི་ཆོས་མང་པོ་ཡོད་རེད། ཡིན་ན་ཡང་། གཙོ་བོ་ག་རེ་རེད། དགེ་སྡིག་གི་ཆོས་གཉིས། བཟང་ངན་གྱི་ཆོས་གཉིས། བླང་དོར་གྱི་ཆོས་གཉིས། འོ་དེ་ཚོ་གྲས་དེ་ཨ་ནི་རང་གི་ངོས་ནས་ཤེས་དགོས་ཀྱི་རེད། དེ་མ་ཤེས་ན་དགེ་བ་གང་ཡིན་སྡིག་པ་གང་ཡིན་ཧ་གོ་མ་རེད། བླང་བྱ་གང་ཡིན་དོར་བྱ་གང་ཡིན་ཧ་གོ་མ་རེད། བཟང་པོ་གང་ཡིན་ངན་པ་གང་ཡིན་ཧ་གོ་མ་རེད། ད་དུང་སྡིག་པ་ལ་དགེ་བར་ལྟ་ཡའི་ཉེན་ཁ་ཡོད་རེད། ངན་པ་ལ་བཟང་པོར་ལྟ་བའི་ཉེན་ཁ་ཡོད་རེད། དོར་བྱ་ལ་བླང་བྱར་ལྟ་བའི་ཉེན་ཁ་ཡོད་རེད། དེ་ཡིན་ན་དཔེ་འཁྲུལ་ཚར་ད། དེ་འདྲ་ཡིན་ཙང་། ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་གསུངས་པ་ནང་བཞིན། དགེ་སྡིག་བླང་དོར་གྱི་ཆོས་རྣམས་ཤེས་པའི་ཤེས་རབ་དེ་སྐྱེ་བ་རེད། དེ་སྟོང་ཉིད་སྐད་ཆ་གང་ཡང་མ་རེད། དང་པོ། དགེ་སྡིག་བླང་དོར་གྱི་ཆོས། ཨ་ནི། དབྱེ་བ་འབྱེད་པའི་ཤེས་རབ་དེ་ཅིག་སྐྱེ་ཡ་དེ་གལ་ཆེན་པོ་རེད། ཤེས་རབ་དེ་སྐྱེ་ཡོང་དུས་དེ་སྐྱེ་ཡ་དེ་གལ་ཆེན་པོ་ཡིན་ཙང་ཤེས་རབ་དེ་མ་སྐྱེས་པ་བྱས་དེའི་ལོག་ཕྱོགས། མི་ཤེས་པའི་གི་རྨོངས་པ་དེ་ཡོད་ན། བླང་དོར་དབྱེ་བ་ཕྱེ་ཐུབ་མ་རེད། སྐྱོན་ཆ། དེ་ལྟར་དེ་ཡིན་དུས་མི་ཤེས་པའི་གི་སྐྱོན་ཆ་གཅིག་འདི་ཡོད་རེད། ཆོས་རྣམས་ཀྱི་དགེ་སྡིག་བཟང་ངན་བླང་དོར་མ་ཤེས་པའི་ཐོག་ནས་སྐྱོན་ཡོང་ཡ་དེ་ཉེས་པ་སྐྱོན་གཅིག་རེད་འདུག་བ། དེའི་ཆེད་དུ་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་རང་གི་རྒྱུད་ལ་སྟོང་ཉིད་གཅིག་པུ་སྐད་བཤད་དགོས་མ་ད་སྤྱིར་བཏང་བཤད་དགོས། ཨ་ནི། རང་གི་རྒྱུད་ལ་ཡ་ཨ་ནི་ཤེས་རབ་སྤྱིར། ཨ་ནི་ཤེས་རབ་སྐྱེད་པར་བྱེད་དགོས་པ་རེད། འོ་འདི་གསུང་གི་ཡོད་རེད། རེད་བ། འོ་དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་དང་པོ་ཉིད་ལ་ཡ་འདི་གཅིག་ཤེས་པ་བྱེད་ད་འདི་གཅིག་ད་གཉིས་པ་དེ་འདི་གཅིག་ཤེས་པ་བྱེད་ན་ཡག་པོ་འདུག་བ། དཔེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མ་ནང་ལ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བས། བྱས་ནས། གཅིག་གསུངས་འདུག་བ། བྱས་ཙང་། གཏི་མུག་དང་། གཏི་མུག་ག་ས། རྨོངས་པ། གཏི་མུག་མ་རིག་པ་ཟེར་ཡ་འདི། གཅིག་ག་རེ་རེད། མུན་འཐོམས་ཟེར་ཡ་དེ། ནག་འཐོམ་མེ་འདི་གོ་བསམ་བློ་དེ་ནག་འཐོམ་མེ། ཅི་ཅི་ཅི་བྱེད་ཨ་ཟེར་དུས། དྲན་རྒྱུ་ཚོར་རྒྱུ་མེད་བསྡད་མཁན་ག་རེ་ལབ་དགོས་ཡོད་ག་རེ་བྱེད་ཧ་མ་གོ་མཁན། དེ་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་ཕག་པ་འདྲ་བོ་ཅིག་རྦད་དེ་ཁོ་རང་ཟ་རྒྱུ་དེ་ཟས་དེ་ནི་ཕར་ཉལ་བསྡད་ད། ཁོ་ལ་ཚོར་བ་གང་ཡང་ཡོད་མ་ད། འདི་འདྲའི་འདྲ་བོ་ཅིག་བྱས་ན་སེམས་ཀྱི་ཨ་ནི་ནུས་པ་དེ་དཔེ་སྐྱོ་པོ་ཆགས་ཀྱི་ཡོད་རེད། དཔེ་མ་སྲིད་སྐྱོ་པོ། བྱས་ཙང་མུན་འཐོམས་ཟེར་ནས། ཅིག་ནག་ཁུང་ནང་ལ་རྒྱུགས་ལབ་ན་ད་ནི་འགྲོ་མ་ཤེས་ནས་བསྡད་ཀྱི་ཡོད་རེད་བ། གློག་ཞུ་འཁྱེར་ཤོག་སྒྲོན་མེ་སྤར་ཤོག་ལམ་ཁ་མཐོང་གི་མི་འདུག་ཟེར་ད་དགའ་བསྡད་རེད། དཔེ་བྱ་བ་ལ་ཡ་ཞུགས་ནས་ཅིག་གིས་གང་ཡང་བྱེད་མ་ཐུབ་ནས་དེ་ཡིན་ཙང་། རྨོངས་པ་མུན་པའི་གི་སྐྱོན་གཅིག་དེ། ག་ས་རྨོངས་པའི་སྐྱོན་གཅིག་དེ་ག་རེ་འདུག་ལབ་ན་མུན་འཐོམས། འཐོམས་ད་མུན་ནག་ལ་འགྲོ་བསྡད་པ་བཟོ་འདྲ་ཞིག་གཅིག་འདི་ཡོད་རེད། དཔེ་གཅིག་དེ། དཔེར་ན་མིག་བཙུམ་ལབ་ན། མིག་བཙུམ་ན་ད་གང་ཡང་མཐོང་གི་མ་རེད་བ། ཁྱེད་རང་མིག་བཙུམ་ནས་ཁང་པའི་ནང་ལ་རྒྱུགས་ཅ་ལག་འདི་འཁྱེར་ཤོག་ལབ་ན་ག་འདྲས་འགྲོ་ད་ག་འདྲས་འགྲོ་དགོས་རེད། ག་འདྲས་འཁྱེར་དགོས་རེད། ཡོད་མ་རེད་བ། འོ་དེ་ནང་བཞིན། ད་དེ་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་མིག་ཡར་གདངས་ནས་ཨ་ནི་མིག་གི་ཤེས་པ་སྐྱེ་ཐུབ་པ་ཅིག་བྱས་ལབ་ན་ཚང་མ་མཐོང་བསྡད་ཀྱི་རེད་བ། ཨོ་དེ་ནང་བཞིན། བསམ་བློ་ནང་ལ་མུན་འཐོམ་དེ་ཡོད་པ་ཡིན་ན་ཨ་ནི་གང་ཡང་ཅིག་བླང་དོར་གང་ཡང་མ་ཤོར་འཐོམ་བསྡད། དེ་འདྲའི་སྐབས་ལ་ཅིག་གིས་མུན་པ་སེལ་བའི་རྨོངས་པ་སེལ་བའི་སྒྲོན་མེ་ལྟ་བུའི་གི་ཤེས་རབ་ཀྱི་སྣང་བ་དེ་ཡོད་ན་ཨ་ནི་ལམ་སང་ཨོ་དེ་དེ་ཤེས་སོང་དེ་ཤེས་སོང་དེ་ཤེས་སོང་ཨོ་དེ་འདྲའི་གི་ཐོག་ནས་ཞེ་པོ་ཅིག་ཕན་པ་ཡོད་རེད་ད། རེད་སོང་ཨ། ཨོ། དེ་ཚོ་ང་ཚོ་ད་ག་ངས་ཡང་ད་ག་ཞུ་གི་མེད། སྔོན་མ་ང་དེ་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ལ་དང་པོ་ཡོང་དུས་ང་ལོ་13ཡིན་གྱི་རེད་བ། བྱས་ཙང་ད་འདིའི་སྔོན་ལ་ཨ་ནི་ཅིག་གི་སོ་སོ་གི་ད་གཞུང་ཆེན་མོ་བསྡུས་གྲྭ་ནས་ཡར་སློབ་སྦྱོང་འདྲ་བོ་དེ་མེད་པ་ཡིན་དུས་དེའི་སྔོན་ལ་སོ་སོ་གི་སེམས་ཀྱི་ནང་ལ་ཤེས་བྱ་ག་ཚོད་ཤེས་འདུག་ག་ནས་མ་ཤེས་པའི་གི་ཆ་དེ་ག་རེ་འདུག་འདུག་སེ་བལྟས། ད་དེའི་གཞུག་གུ་དེ་ལ་ཨ་ནི་གཞི་ནས་བསྡུས་གྲྭ་ནས་ཡར་དཔེ་ཆ་ལྟ་ལྟ་དཔེར་ན་ད་ད་ལྟ་འདྲ་བོ་ཆ་བཞག་ན་ཆོས་ལུགས་ཡོངས་རྫོགས་ལ་དོ་སྣང་སྤྲད་པ། སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ཚང་མ་ལ་དོ་སྣང་སྤྲད་ཡོང་དུས་ཨ་ནི་ད་སྔོན་མ་ལོ་13གྱི་གོང་གི་ངའི་སེམས་དེ་བགོ་བཤའ་བརྒྱབ་ནས་ཤེས་པའི་ཆ་ཨ་ནི་དཀར་པོ་དཀར་རྐྱང་ཅིག་བཟོས། མ་ཤེས་པའི་ཆ་བཟོས་ཡོང་དུས་ཤེས་པའི་ཆ་དཀར་པོ་དཀར་རྐྱང་འདི་ནང་ལ་དཔེར་ན་སེམས་འདི་བརྒྱ་ཆ་90ཡོད་པ་ཡིན་ན་བག་ལེབ་བཟོ་འདྲ་ད་གང་ལྟར་འདི་90ཡོད་ན་ད་ཤེས་པའི་ཆ་དེ་བརྒྱ་ཆ་5མ་གཏོགས་ཡོད་མ་རེད། 95ནག་ཐོམ་མེ་རེད། གང་ཡང་སྐུ་ཅིག་ཤེས་དགོས་མ། ད་འདི་ནས་ལོ་13ནས་བསྡུས་གྲྭ་ནས་བྱས་ནས་སྦྱང་གི་སྦྱང་གི་སྦྱང་གི་གཞུང་ལམ་མན་ངག་གསུམ་གྱི་ཡོན་ཏན་ལ་དོ་སྣང་སྤྲད་པ་རེད། དེང་དུས་ཀྱི་ཤེས་ཡོན་དེ་ཚོ་དང་ཨ་ནི་དེ་ཚོ་ལ་ལྟོས་སོ་བྱས་ནས་ཏུ་ཏུ་ཏུ་བྱས་ཡོང་དུས་ད་ལྟ་གི་ཤེས་པའི་ཆ་དེ་ག་ཚོད་མང་ང་ཆགས་འདུག་བལྟས་ཡོང་དུས་དཔེ་མང་པོ་འདུག་བ། དཔེར་ན་ལོ་13སྐབས་སུ་ངས་ཁྱེད་རང་ཚོ་ལ་ཆོས་ཅིག་བཤད་ལབ་ན་དགོངས་པ་ཞུ་ཡ་རེད། བཤད་ཡ་ཡོད་མ་རེད། ད་ད་ལྟ་འདྲ་བོ་ཅིག་བཤད་ལབ་ན་བཤད་ཡ་ཏོག་ཙམ་ཡོད་རེད་བ། ཨོ་དེ་ག་རེ། མི་ཤེས་པའི་ཆ་དེ་ཨ་ནི་སེལ་ནས་སྤང་གི་སྤང་གི་སྤང་གི་ཤེས་པའི་ཆ་དེ་མང་རུ་འགྲོ་འགྲོ་འགྲོ་དེ་རེད་འདུག་བ། ད་ཤེས་པའི་ཆ་དེ་ལ་ཡང་གཉིས་འདུག་བ། ཐོས་བསམ་རང་གི་ཐོག་ནས་ཐོས་བསམ་རྐྱང་པས་ཤེས་པའི་ཆ་གཅིག་ཐོས་བསམ་དེ་ཉམས་ལེན་ལ་ཚུར་འཁྱེར་ནས་ཉམས་ལེན་དང་འབྲེལ་ནས་ཉམས་མྱོང་གི་ཤེས་པའི་ཆ་ཡང་གཉིས་འདུག་བ། འོ་ད་འདུག་བྱས་ནས་ཤེས་པའི་ཆ་དེ་ག་ཚོད་ཀྱི་ཨ་ནི་ཅིག་གི་ཡར་རྒྱས་འགྲོ་བའི་ཚོད་ཀྱིས་མུན་པ་སེལ་འགྲོ་ཡ། ད་སོ་སོ་གི་མུན་པ་དེ་སེལ་ཚར་ན། ངས་འདི་ཤེས་སོང་འདི་ཤེས་སོང་འདི་ཤེས་སོང་འདི་སེལ་ཚར་ན། ད་སོ་སོ་རྩ་ལ་དགེ་ཕྲུག་གཅིག་ལས་དགེ་ཕྲུག་གཉིས་ལས་དེ་ནས་དགེ་ཕྲུག་10 20 30 100 200 1000 ཁྲི་དེ་འདྲ་སླེབས་དུས། མི་ཁྲི་ཕྲག་དཔེར་ན་ད་ལྟ་འདྲ་བོ་ད་ང་རང་དཔེ་སེམས་པ་སྐྱིད་པོ་རེད་འདུག་ད་ལྟ་ངས་ད་ལྟ་ནང་ཆོས་ངོ་སྤྲོད་ཅིག་བྱེད་ཀྱི་ཡོད། ད་དེ་མིང་འདི་ཞུ་མི་དགོས་པ་བྱེད། ད་དེ་ནང་ལ་ཆ་བཞག་ན་མི་ཁྲི་གསུམ་གྱིས་ཉན་གྱི་འདུག་བ་ཆོས། ཁ་སང་འདི་ཚོགས་གཙོ་དེ་གིས་ང་ལ་དེ་འདྲས་ཟེར། དངོས་སུ་མར་བཤད་དུས་500བྱས། ཁོ་ཚོ་མར་མཐུད་ནས་ཨ་ནི་མཐུད་ས་འདུག་བ། མཐུད་ནས་500འི་འོག་ལ་ཡང་500 500འི་འོག་ལ་500མཐུད་མཐུད་མཐུད་བྱས་ནས་ཁྲི་གསུམ་གྱིས་ཨ་ནི་ལྟ་གི་ཡོད་རེད། རྒན་གྱིས་ཆོས་དེ་རྒྱུན་མ་ཆད་པ་ཞིག་གནང་རོགས་གནང་། ཕན་ཐོགས་ཆེན་པོ་འདུག་འོ་དེ་འདྲས་གསུང་གི་འདུག་བ། ད་ཁོ་ཚོས་ད་ཁ་པར་ཡང་སླེབས་ཀྱི་འདུག་བ། གཅིག་ཕན་སོང་གཉིས་ཕན་སོང་གསུམ་ཕན་སོང་སྔོན་མ་གང་ཡང་ཤེས་ཀྱི་མེད། ད་དེ་བྱས་ཙང་ཀ་སོ་སོ་གི་མུན་པ་འདི་ཏོག་སེལ་ཐུབ་པ་འདི་གིས། ཤེས་པའི་དེ་གིས་བློ་གྲོས་དེ་གིས་ཉི་མའི་འོད་ཟེར་འདྲ་བོ་དེ་གིས་ད། ཨ་ལས་ད་ལྟ་སྡེ་ཚན་གཅིག་ལ་ཁྲི་གསུམ་རེད་བ། ད་ངས་ཆོས་བཤད་ས་དེང་སང་ཝི་ཅེཊ་ལྔ་ཐམ་པ་ཡོད་རེད་བ། 500བྱས་པ་དེ་འདྲས་ཡོད་རེད་བ། བདུན་ཕྲག་རེ་རེ་ནང་ལོགས་ལ་ད་ཕལ་ཆེར་མི་ཁྲི་གསུམ་དེ་ཕ་གི་ཡིན་པ་བྱས། ད་500དེ་འདྲའི་ད་དུང་བཞི་བརྩིས་ན་2000ཡོད་རེད་བ། ད་འདི་ནི་མར་བརྒྱུད་འགྲོ་གི་རེད་བ། གང་ལྟར་32000གཅིག་གི་མུན་པ་གཅིག་སེལ་ཡ་ལ་ཕན་གི་ཡོད་རེད་ད། བྱས་ཙང་ཀ་ད་ལྟ་ང་ཚོ་ག་རེ་སྦྱངས་པའི་སྐབས་རེད། མི་ཤེས་པའི་གི་མུན་པ། མུན་འཐོམ་ཟེར་གི་མུན་འཐོམ་དེ་གི་སྐྱོན་ཆ་ག་རེ་ཡོད་རེད། ད་དེའི་སྐྱོན་ཆ་དེ་སེལ་ཡ་ལ། ཆོས་དེ་དང་དེ་ཤེས་པའི་ཨ་ནི་བློ་གྲོས་ཤེས་རབ་སྒྲོན་མེ་དེ་གིས་ག་རེ་ཕན་གི་འདུག་ཨོ་འདུག་བལྟས་ནས་ཨོ་ད་ང་མུན་པ་དེ་སེལ་དགོས་ཀྱི་འདུག་རྨོངས་པའི་མུན་པ་དེ་སེལ་ཡ་ལ་ཤེས་རབ་ཀྱི་སྒྲོན་མེ་སྤར་དགོས་ཀྱི་འདུག་ཟེར་ནས་བསམ་བློ་དེ་འཁོར་དགོས་ཀྱི་རེད་བ། འོ་ད་འདི་གཅིག་བྱས། ད་མི་ཤེས་པའི་མུན་པ་དེ་ལ་མང་པོ་ཡོད་པའི་ནང་ནས་སྡུག་ཤོས་དེ་ག་རེ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་བདག་མེད་པ་སྟོང་པ་ཉིད་མ་ཤེས་པ་དེ་རེད་བ། ད་འདི་མུན་པ་ཆེ་ཤོས་མུན་པའི་གཙོ་བོ་གཅིག་དེ་རེད་བ། ད་དེ་ལ་ཡང་ཁ་གཏད་ བདག་མེད། སྟོང་པ་ཉིད་ཤེས་པའི་ཤེས་རབ་དེ་སྐྱེ་དགོས་རེད་བ། ཤེས་རབ་དེ་སྐྱེ་དགོས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། ད་ཡང་བདག་མེད་པའི་སྟོང་པ་ཉིད་མ་ཤེས་པ་འདི་གི་སྐྱོན་ག་རེ་འདུག་ཡང་གཅིག་བལྟ་དགོས་རེད་བ། ད་གིན་དེ་མུན་པ་སྤྱིའི་སྐྱོན་གཅིག་བལྟ་རེད་བ། ད་དེ་ནང་ནས་རེ་རེ་རེ་བཤད་ན་ད་མང་པོ་ཡོད་རེད། བདག་མེད་མི་ཤེས་པ་གཅིག་མི་ཤེས་པ་གཉིས་མི་ཤེས་པ་མང་པོ་ཡོད་རེད། ད་རེ་རེ་ནས་བཤད་ན་མང་པོ་འགོར་གི་ཡོད་ཙང་ཨ་ལས་མུན་པ་སྤྱི་གི་སྐྱོན་འདི་བཤད་ཚར་ནས། ད་མུན་པ་བྱེ་བྲག་པ་དེ་ནང་ནས་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་རྩ་ཉོན་དྲུག་དེའི་ནང་ནས་ཀྱང་འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ་ལྟ་བ་དྲུག་ཞེས་པའི་མ་རིག་པ་དེ་དང་གཅིག་དེའི་འོག་གི་ལྟ་བ་དེ། ལྟ་བ་དེ་ལ་ལྟ་བ་ལྔ་བཤད་རེད་བ། འོ་ད་བདག་ཏུ་ལྟ་བའི་ལྟ་བ་ཟེར་ད་སྡུག་ཤོས་དེ་དེ་རེད། རང་རྒྱུད་ཀྱི་བདག་དང་བདག་གི་བ་ལ་དམིགས་ནས་རང་ངོས་ནས་ཡོད་པར་འཛིན་པའི་འཛིན་པ་དེ། འཇིག་ལྟ་ཟེར་ཡ་གི་ད་ལྟ་བ་དེ་རེད་བ། དེའི་གི་སྐྱོན་ག་རེ་འདུག་ལབ་དུས། ད་ལྟ་ཆོས་རྣམས་ཀྱི་གནས་ལུགས་དངོས་ཡོད་གནས་ཚུལ་དེ་མ་ཤེས་པའི་ཐོག་ནས་དངོས་ཡོད་གནས་ཚུལ་ལ་འཁྲུལ་ནས་ཆགས་སྡང་གི་བློ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་ཆགས་སྡང་གི་བློ་སྐྱེས་ནས་དཀའ་ངལ་སྤྲད་པ་དེ། བདག་འཛིན་གྱི་མུན་པའི་སྐྱོན་གཅིག་ད་ལྟ། ད་སྡུག་ཤོས་ག་རེ་ཡོད་ལབ་ན་བདག་འཛིན་གྱི་མུན་པ་དེ་གིས་རང་ཉིད་སྡུག་བསྔལ་མི་འདོད་པའི་སྡུག་བསྔལ་ཚང་མ་ཁོས་འདྲེན་ཡོང་གི་རེད། རང་ཉིད་འཁོར་བ་ལ་ཡང་འཁོར་འདོད་མེད་པ། འཁོར་བ་ལ་སྐྱེས་པའི་སྡུག་བསྔལ་དཔག་ཏུ་མེད་པ་དེ་ཡོང་ས་ཡི་རྩ་བ་ཁོ་རའི་རྩ་བ་མ་རིག་པ་ཟེར་ནས་ཁོ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་བདག་འཛིན་གྱི་མུན་པ་དེ་དག་རྨོངས་པ་དེ་དག་དེ་ལས་ཀྱང་སྡུག་ག་རེད་འདུག་སྡུག་བསྔལ་ཐམས་ཅད་ཀྱི་སྣ་འདྲེན། འཁོར་བ་ལ་སྐྱེ་བའི་རྒྱུ་ཡི་གཙོ་བོ་བྱེད་མཁན། ཨོ་དེ་ཁོས་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས། ཁོ་གི་ཉེས་དམིགས་ག་རེ་རེད་ཟེར་དུས་ད་མཐའ་ཡོད་མ་རེད་ད། བྱས་ཙང་ཀ་སྤྱིར། མི་ཤེས་པའི་རྨོངས་པའི་ཉེས་དམིགས་གཅིག་བསམ་བློ་བཏང་། ད་དེ་ནས་བྱེ་བྲག་བྱེ་བྲག་བྱེ་བྲག་བཏང་ནས་དེ་ནང་ནས་གཙོ་བོ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་རྨོངས་པའི་གི་ཨ་ནི་ཉེས་དམིགས་དེ་བསམ་བློ་ཅིག་བཏང་དུས། ད་བྱུང་མི་འདུག་བསམ་པ་ཅིག་ཡོད་རེད་ད། ང་ནི་ག་དུས་ཡིན་ན་ཞོགས་ཀས་བདེན་བཞི་སྒོམ་དུས། དེ་ཞེ་པོ་སླེབས་ཀྱི་འདུག་སེམས་ནང་ལ། ད་ཁོ་རང་ད་མི་མཛུབ་གུ་མི་ལ་བཙུགས་ཡ་མི་འདུག་ད་རང་གི་རྙོག་དྲ་རང་གི་སྡུག་བསྔལ་རང་གི་དཀའ་ངལ་ཚང་མ་ང་རང་རྒྱུད་ཀྱི་བདག་འཛིན་མ་རིག་པ་དེ་གི་ཆེད་དུ་བ་ད་དེ་ད་ག་འདྲ་ཟེར་དེ་ཤུགས་ཅིག་བཅག་དགོས་ན་ཁོ་ཁ་གཏད་བཅག་དགོས་ན་བསམ་བསམ་བློ་དེ་ཤུགས་ཆེན་པོ་འཁོར་གྱི་འདུག་བ། དངོས་གནས་དྲང་གནས་དེ་རང་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་གས་དེ་བསམ་བློ་ཡག་པོ་བཏང་ནས་ཡ། རྨོངས་པ་ཟེར་ཡ་རྨོངས་པ་མ་རིག་པ་ཟེར་ཡ་རྨོངས་པ་མ་རིག་པ་ཟེར་ཡ་དེ་ཉེས་དམིགས་དེ་འདུག་ཟེར་འགྲོ། འོ་དེའི་དགོངས་པ་གཅིག་བཤད། ད་འདི་དོན་ཚན་དང་པོ་ནང་ལ་ཕྱིན། ད་འདི་ནང་ལ་བྱས་ཙང་དགོངས་པ་བཞེས་སྟངས་འདི་བཞེས་དགོས་ཀྱི་ཡོད་ཙང་དྲན་གསོ་བཏང་ཡ་གི་ཚིག་དེ་དེ་རེད། དཔལ་ལྡན་དཔའ་བོས། ཐོས་ཉུང་དམུས་ལོང་སྒོམ་པས་ཚུལ་མི་ཤེས་ཟེར་དེ་དེ་བདག་འཛིན་སྐད་ཆ་བཤད་ཀྱི་ཡོད་མ་རེད། དང་པོ་ཁོ་རང་ཤེས་ཀྱི་མི་འདུག་ཨ། ཐོས་ཉུང་ཟེར་དུས་ཐོས་པ་ཉུང་ཉུང་བྱས། སློབ་སྦྱོང་མང་པོ་མ་བྱས་པ་བྱས། སློབ་སྦྱོང་ལ་དོ་སྣང་མ་སྤྲད་པ་བྱས། སློབ་སྦྱོང་དང་ཤེས་ཡོན་ཟེར་མཁན་ལ་དོ་སྣང་མ་སྤྲད་ན། ཨ་ནི་རྨོངས་པ་འདི་ཨ་ནི་སེལ་ཐུབ་ཀྱི་མ་རེད། རྨོངས་པའི་མུན་པ་ཆེ་རུ་འགྲོ་གི་རེད། དེ་ག་འདྲའི་འདྲ་བོ་ཆགས་ཀྱི་ལབ་ན་དམུས་ལོང་ནང་བཞིན་རེད། དམུས་ལོང་ཟེར་དུས་མིག་ལོང་བ། ཧ་གོ་སོང་། སློབ་སྦྱོང་ཉུང་ཉུང་བྱས་པ་ཡིན་ན་མིག་ལོང་བ་ནང་བཞིན་ཆགས་ཀྱི་རེད་ལབ། ཁྱེད་ཚོ་གཅིག་རྟགས་རེ་རེ་རྒྱག་རྟགས་རྒྱག་དཔེ་ཆ་ནང་ལ། ཐོས་ཉུང་ཟེར་དེ་ག་རེ་རེད། མགོ་ནས་མར་ལབ་དགོས་རེད། ཤོག་གུ་10པ་གི་ཐིག་ཕྲེང་དང་པོ། ཤེས་རབ་ཀྱི་སྒོ་ནས་གཏི་མུག་གི་ཉེས་དམིགས་བསམ་སྟེ། དཔལ་ལྡན་དཔའ་བོས་ཐོས་ཉུང་བའི་ཐོས་བསམ་ཨ་ནི་སློབ་སྦྱོང་ཉུང་ཉུང་ཡོད་པ་ཡིན་ན། ཐོས་བསམ་མེད་པའམ། ཐོས་བསམ་མེད་ན་ད་སྡུག་ཤོས། ཐོས་བསམ་ཡོད་པ་ཡིན་ན་ཡང་ཉུང་ཉུང་ཅིག་མ་གཏོགས་མེད་ན། མིག་ལོང་བ་ནང་བཞིན་ཆགས་ཀྱི་རེད། ཐོས་ཉུང་དམུས་ལོང་། དེ་འདྲའི་དེ་ག་རེ། ཨ་ལས། ལེགས་ཉེས་བླང་དོར་སྒོམ་རྒྱབ་པ་ལ་གཅིག་ཤེས་དགོས་རེད་བ། སྒོམ་སྟངས་ཁོ་རང་ཤེས་ཀྱི་མ་རེད་ཟེར་རེད། སྒོམ་པའི་ཚུལ་མི་ཤེས་སྐྱོན་དེ། དེང་སང་འདི་མང་པོ་འདུག་ད། སྒོམ་སྟངས་ཁོ་རང་སྒོམ་ཁོ་རང་མ་ཤེས་པ་ལ་སྒོམ་རྒྱབ་བསྡད་མཁན་དད་པ་ར་ཅིག་ཡོད་ཡིན་རྒྱབ་བསྡད་མཁན་མང་པོ་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཨ་ལས་སྔོན་ལ་ཡ་སྐྱོན་འདི་ཆེ། ད་དེ་འདུག་བ་དེ། ཐོས་པ་ཉུང་ཉུང་ཡིན་པ། མིག་ལོང་བ་ལྟ་བུ། སྒོམ་སྟངས་ཀྱི་སྒོམ་ག་རེ་སྒོམ་དགོས་ཡོད་མེད་མ་ཤེས་མཁན་དེ། ག་རེ་རེད་ལབ་ན། ཁོ་ཤེས་ཀྱི་མེད་པ་ཡིན་ཙང་ད་ག་རེ་བསམ་བཏང་བསྡད་ཀྱི་ཡོད་རེད་ལབ་ད། དེ་མེད་དེ་ཁོ་ཅི་ཞིག་བསམ་པར་བྱ། དེ་མེད་ཟེར་དུས་ཐོས་པ་མེད་པ། སྒོམ་སྟངས་ཀྱི་སྒོམ་ཚུལ་ཤེས་པའི་བློ་གྲོས་མེད་པ་ཡིན་དུས། དེ་ཀོ་ཟེར་དུས་ཀ་ན་རོ་ཀོ་དེ་ན་གི་གུ་ནི་གི་དོན་རེད། དེ་ཡིས་ནི་ཟེར། དེ་འདྲ་བའི་གང་ཟག་དེ་ཡིས་ནི། ཅི་ཞིག་བསམ་པར་བྱ། ད་ག་རེ་བསམ་བཏང་བསྡད་ཀྱི་ཡོད་རེད་ལབ་ཙང་། རེད་སོང་བ། ནེ་ཙོ་ཁ་ཤས་ག་འདྲའི་སྐྱིད་པོ་ཅིག་ཉལ་འདུག་འདུག་ད་དེ་སྒོམ་ཡང་དེ་ནང་བཞིན་ང་ཚོ་ཞིག་ཁང་པ་ནང་བསྡད། འདུག་ཁོ་ར་དེ་ག་མི་ཚོ་ཞུ་སྒོམ་རྒྱག་གི་མེད་འགྲོ་དྲན། ཁོ་མ་གི་ནང་ལོགས་ལ་དྲན་རྒྱུ་ཚོར་རྒྱུ་བཟོས། ཨ་ནི་གང་འཚམ་བཞུགས་ཀྱི་འདུག་མེད་བསྡད་སྟངས་འདུག་སྟེ། པཱ་ལགས་ག་རེ་བྱེད་ཀྱི་ཡོད་ན། ཨ་མ་ལགས་ག་རེ་བྱེད་ཀྱི་ཡོད་ན། ནང་དེ་ག་རེ་བྱེད་ཀྱི་ཡོད་ན། དེ་ནས་སོ་ཊར་བཙོང་དགོས་འདུག་སོ་ཊར་དེ་ཚོ་དྲན་ནས། ད་སྤྱི་ཟླ་9་པར་ང་ཕར་ཅིག་འགྲོ་དེ་འདྲ་ཚོགས་ནས། ཡང་ཡིག་ཚང་གི་ལས་ཀ་ཡིན་ན་ཡིག་ཚང་གི་ལས་ཀ་འདྲ་དེ། དེ་འདྲ་དེ་འདྲ་བྱས་ནས་བསྡད་ཉེན་ཁ་ཞེ་དྲག་ཡོད་རེད་བ། ད་གང་འཚམ་བཞུགས་དེ་བློ་གྲོས་མེད་པ་བྱས་བསམ་བློ་གཏོང་ཡག་གི་ནུས་པ་དེ་བས་ཀྱང་མེད་པ་ཡིན་ན། ཨ་ནི་དང་པོ་འདུག་སྟེ་ཨ་ཅེ། གང་འཚམ་བཞུགས་མིག་དེ་འདྲ། དེ་ནི་གང་འཚམ་བཞུགས་དེ་ནི་དེ་འདྲ། འདུག་སྐད་ཚར་ད། ཆུ་ཚོད་ཕྱེད་ཀ་སུ་འདུག་སྐད། འོ་ད་དེ་རེད། ང་ཚོ་སྒོམ་མང་ང་ག་བ་ལ་རྒྱག་གི་རེད། ཡང་ན་རྒོད་པ་སྒོམ་གི་རེད། ག་བ་ག་ས་ཕྱིན་ཅི། ཡང་ན་བྱིང་བ་སྒོམ་དགོས་རེད། གཉིད་རེ་སྒོམ་དེ། བྱིང་རྒོད་གཉིས་དེ་ཡག་ཐག་ཆོད་པ་སྒོམ་བྱས་ད་ཐུན་གྲོལ་ཡིན་ས། ཡ་གི་ང་ཚོ་སྒོམ་རྒྱག་དུས་ཡ་གི་མདུན་ལ་ཡ། ཚོགས་ཞིང་དང་སྐྱབས་ཡུལ་དུ་ཡོད་པ་རེད་བ། མཆོད་པ་ཕུལ་ཡ་རེད་བ། ཡ་གི་སངས་རྒྱས་དང་འདིར་མ་བང་བསྒྲིགས་ནས་ཡི་དམ་དང་འདི་ཚོ་ཡོད་རེད་བ། ཁོང་ཚོ་ང་རང་ཚོ་ཡར་ཕུལ་བཞག་རྒྱུ་དེ་ཆོས་གོས་གཅིག་གི་ཞེ་མེ་ཤོར་ཏེ། སྙིང་རྗེ་ཁོ་ང་ལ་མཆོད་པ་རང་དང་ཨོ་ཙི་ཕུལ་སི་སྤྲད་དེ་འདི་ཡིན་ཏེ། དེ་དེ་ཅི། ད་འདི་མཆོད་དགོས་རེད་བ། ཡར་མི་དད་པ་བྱས་ནས་ཕུལ་རེད་བ། ཁོང་ཚོ་འདི་དེ་མཆོད། ང་ཚོ་བལྟས་དེ་ར་ང་ཚོ་ཕ་གི་བྱིང་རྒོད་སྒོམ་བྱེད་པའི་ལ་ལ་ར་ཞེ་པོ་ཤོར་ཏེ་ད་ཨ་ཙི་དེ་ཚོ། ཨ་ཡོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། དེ་མེད་དེ་ཀོ་ཅི་ཞིག་བསམ་པར་བྱ། བྱས། ཞེས་དང་། ད་མདོ་ལས། ད་འདི་ད་གིན་འདི་སྤྱིར་བཏང་འདི་བྱས། སྤྱིར་བཏང་བྱས། ག་ས་སྤྱིར། གཏི་མུག་མུན་པ། ག་ས་ད་ལྟ་གཏི་མུག་གི་ཉེས་དམིགས་བྱས། ད་དུང་མང་པོ་བཤད་ཡོད་རེད། དེ་ནང་དེ་མ་གོ་བ་བྱས་ནས། ད་དེ་ནས་ཡང་གཏི་མུག་ནང་ནས་སྡུག་ཤོས་རྩ་བ་དེ་གི་ཉེས་དམིགས་བཤད་དེ་དེ་རེད། ཚིག་འདི་བློ་འཛིན་བྱེད་ཨ་གཞུང་མ། དཔེ་ཚིག་འདི་རྩ་ཆེན་པོ་རེད་འདུག་བ། རྗེ་རིན་པོ་ཆེ་གི་ཡིན་ན་ཡང་། ཁྱེད་ཚོ་དོ་སྣང་སྤྲད་དགོས་རེད་ད། རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡོད་རེད། དེའི་ནང་ལ་དྲང་ངེས་ལེགས་བཤད་སྙིང་པོ་ཟེར་ཡ་དེ། དེང་སང་གི་སྐད་ཆ་མ་གསུངས་ན་རྗེ་རིན་པོ་ཆེ་ཁོ་རང་གིས་རི་སར་ཆི་བྱས་ནས་སོ་སོའི་མཁས་པའི་གི་རང་སྟོབས་ཀྱིས་བརྩམས་པ་དེ་དེ་རེད། ད་ལྟ་ལམ་རིམ་ཟེར་མཁན་འདྲ་བོ། རྩ་ཤེ་ཊིཀ་ཆེན་ཟེར་འདྲ་བོ། དབུ་མ་དགོངས་པ་རབ་གསལ་ཟེར་འདྲ་བོ་དེ་ཚོ་རྩ་བ་ཅིག་ཡོད་པ་བྱས་ཁོ་ལ་འགྲེལ་པ་རེད། དཔེར་ན་ལམ་རིམ་ཆེན་མོ་འདྲ་བོ་ཆ་བཞག་ན་བྱང་ཆུབ་ལམ་སྒྲོན་རྩ་བ་ཅིག་ཡོད་རེད། དེ་ལ་གཟིགས་ནས་འགྲེལ་པ་བསྐྱོན་རེད། རེད་བ། ད་འགྲེལ་པ་སྐྱོན་སྟངས་མཁས་ལོས་དང་ཟབ་ལོས་ཡོད་རེད་བ། རྩ་ཤེ་ཊིཀ་ཆེན་ཡིན་ན་རྩ་བ་ཤེས་རབ་ཀྱི་འགྲེལ་པ་རེད། ཨ་ནི་གཅིག་གི་ག་རེ་ཡིན་གོ་དེ། དབུ་མ་དགོངས་པ་རབ་གསལ་ཡིན་ན་དབུ་མ་འཇུག་པ་རང་འགྲེལ་གྱི་འགྲེལ་པ་རེད་བ། ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ལབ་ཡ་དེ་རྩ་བ་ཞིག་གི་འགྲེལ་པ་སྐད་ཆ་མ་རེད། སོ་སོའི་ཕྱག་དཔེ་མང་པོ་ཅིག་གཟིགས། ཉམས་ཞིབ་བྱས། ཞིབ་འཇུག་མང་པོ་བྱས། ཨ་ནི་སོ་སོ་རང་གི་བས་རང་སྟོབས་ཀྱིས་དེ་ནི་གཅིག་གིས་བརྩམས་བཞག་པ་དེ་རེད། རི་སར་ཆི་བུག་བཟོ་འདྲ་ཆགས་དགོས་པ་ད། དེ་ཡིན་ད་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལ་གསུང་ཡ་ཡོད་ན་མེད་ན་ཡིན་རྒྱུ་གྲུབ་མཐའ་བཞི་གི་བདེན་པ་གཉིས་དང་སྟོང་ཉིད་གསུང་ཡ་རེད་དེ། གཙོ་བོ་དེ་སེམས་ཙམ་པ་དང་དབུ་མ་པའི་སྟོང་ཉིད་དེ་གསུང་གི་ཡོད་རེད་བ། དེ་གསུང་བར་བྱེད་པ་ལ། ཨ་ནི་མགོ་དེ་ལ་ཁོ་ཚོ་གཉིས་ཀ་ལ་ཁྱབ་བསྡད་པའི་སྤྱིར་སྟོང་ཉིད་གལ་ཆེན་པོ་ཡིན་པ་ཅིག་གསུང་དགོས་རེད་བ། ད་སྟོང་ཉིད་གལ་ཆེན་པོ་ཡིན་པ་གསུང་ཡ་ལ་མདོ་གི་ལུང་ཁེངས་བསྡད་ཡོད་རེད། བསྟན་བཅོས་ཀྱི་ལུང་ཁེངས་ཡོད་རེད་དེ། དེ་ཚོ་ཚང་མ་གི་ནང་ནས་ག་རེ་བདམས་རེད། ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཚིག་འདི་བདམས་རེད་བ། དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཟེར་ནས་ཚིག་འདི་བདམས་ནས་བཀོད་ཡོད་རེད་ད། དེ་འདྲའི་གི་སྟོང་པ་ཉིད་གལ་ཆེན་པོ་ཡིན་པ་མ་ཤེས་ན་འགྲིག་གི་མེད་པའི་གི་ལུང་གཅིག་ལས་གཅིག་པའི་ཟབ་པ་མང་པོ་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་འདི་བདམས་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་འདི་ནང་ལ་ཆ་ཚང་ཚང་བསྡད་འདུག་བ། ཆོས་ཀྱི་སྐད་ཆ་མ་བཤད་ནའི་འགྲིག་རེད། ཆོས་ཀྱི་སྐད་ཆ་བཤད་ནའི་འགྲིག་རེད། བྱས་ཙང་དེ་ཡིན་དུས་དེ་ནང་ལ་དེ་འདྲས་གསུངས་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་དུས་ཆོས་རྣམས་སྟོང་པ་ཆོས་རྣམས་ཀྱི་ངོ་བོ་སྟོང་པ། ཞི་བ་ཆོས་རྣམས་ཀྱི་རྒྱུ་ཨ་ནི་སྟོང་ཉིད། སྐྱེ་བ་མེད་པ་ཆོས་རྣམས་ཀྱི་འབྲས་བུ་སྟོང་པ་ཉིད། ད་ཆོས་རྣམས་ཀྱི་ངོ་བོ་རྒྱུ་འབྲས་བུ་གསུམ་རང་བཞིན་གྱིས་མེད་པའི་སྟོང་པ་ཉིད་དེ་གསུངས། གང་ལྟར་སྟོང་ཉིད་གསུམ་གསུངས་རེད་འདི་ནང་ལ། དེ་ལ་ཡང་རྣམ་ཐར་སྒོ་གསུམ་ཟེར་གྱི་རེད། ཡུལ་གྱི་རྣམ་ཐར་ལ་སྦྱར་ན། དེ་འདྲའི་གི་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་ཏེ་སྟོང་ཉིད་གསུམ་བཤད། ངོ་བོ་རྒྱུ་འབྲས་བུ་གསུམ་གྱི་སྟོང་ཉིད་བཤད་ནས། དེ་འདྲ་བའི་སྟོང་ཉིད་གསུམ་པོ་དེ་མི་ཤེས་པས་ནས་ཟེར་ཏེ་མ་ཤེས་པའི་དབང་གིས། ག་རེ་བྱས་རེད་ཟེར་དུས་རང་ག་ས་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཨ་ནི། ཆོས་ཀྱི་སྐད་ཆ་མ་བཤད་པ་ཡིན་ན་ད་ལྟ་འགྲོ་བ་སེམས་ཅན་རྣམས་འཁོར་བ་ལ་ཡང་ཡོད་བསྡད་པ་དེ་ཚོ་སྡུག་བསྔལ་གྱིས་མནར་ནས་འཁྱམས་བསྡད་ཡོད་རེད་ཟེར། འཁོར་བ་ལ་འཁྱམས་ནས་སྡུག་བསྔལ་གྱིས་མནར་བསྡད་ཡོད་རེད་ཟེར། ཆོས་ཀྱི་སྐད་ཆ་བཤད་ན་སྐྱེ་བ་སྔ་ཕྱི་དང་ཨ་ནི་འཁོར་འདས་ཀྱི་རྣམ་གཞག་སླེབས་ཡོང་དུས་འགྲོ་བ་སེམས་ཅན་རྣམས་སྐྱེ་བ་འདི་དང་སྐྱེ་བ་ཕྱི་ག་ས་སྐྱེ་བ་གཅིག་གཅིག་པོ་མ་ཡིན་པ། སྐྱེ་བ་ནས་སྐྱེ་བ་ལ་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཐོག་མ་མ་རིག་པ་སྐྱེ། དེའི་དབང་གིས་འདུ་བྱེད་ཀྱི་ལས་བསགས། གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་དེ་ནས་བརྒྱད་པ་སྲེད་ལེན་གཉིས་ཀྱིས་གསོས་བཏབ། ཨ་ནི་10པ་སྲིད་པ། དེ་ནས་11པ་སྐྱེ་བ་བླངས། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དེ་ནས་བདུན་པ་ཚོར་བ། དེ་ནས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་རྒྱུའི་རྟེན་འབྲེལ་དྲུག་མ་རིག་པ་གིས་གཙོ་བོར་བྱས་པའི་སྒོ་ནས་རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་གིས་འཁོར་བ་ལ་འཁྱམས་ནས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་ད་སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་མྱོང་གིན་མྱོང་གིན་བྱས་བྱས་སྡུག་བསྔལ་རྐྱང་རྐྱང་མྱངས་ནས་འཁོར་བ་ལ་འཁྱམས་ནས་སྡུག་བསྔལ་རྐྱང་རྐྱང་མྱངས་བསྡད་ཡོད་རེད་གསུངས་ད། སྐྱབས་སུ་མཆི། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་བྱེད། དེ་འདྲ་ཡིན་ཙང་། དེ་དག་ཟེར་དུས་གནས་ཚུལ་དེ་ཚོ་བྱས། གནས་ཚུལ་དེ་ཚོ། ཐུགས་རྗེ་མངའ་བའི་ཟེར་དུས་ཙམ་པ་ཐུགས་རྗེ་མངའ་བ་དེ་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་ཡོད་རེད། ཐུགས་རྗེ་ཆེན་པོ་དང་ལྡན་པ། སངས་རྒྱས་བཅོམ་ལྡན་འདས། མངའ་བས་ཟེར་ནས་བྱེ་བྲག་བརྒྱབ་ནས་ཐུགས་རྗེ་ཆེན་པོ་དང་ལྡན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་འདྲའི་གི་འགྲོ་བ་སེམས་ཅན་རྣམས། ག་རེ་ཟ། སྟོང་པ་ཉིད་མ་ཤེས་པའི་དབང་གིས་འཁོར་བ་ལ་འཁྱམས་པའི་གནས་ཚུལ་དེ་ཚོ་གཟིགས་ཡོང་དུས་སྙིང་རྗེ་ཤུགས་དྲག་སྐྱེས་པ་རེད། སྙིང་རྗེ་ཤུགས་དྲག་སྐྱེས་ནས་ཨ་ནི་ག་རེ་གནང་བ་རེད་ལབ་ན། འགྲོ་བ་སེམས་ཅན་རྣམས་སྟོང་ཉིད་ཤེས་ཡག་གི་དོན་དག་ལ། ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཡང་སྟོང་ཉིད་གསུངས་ནས་སྟོང་པ་ཉིད་ཤེས་ཡག་ལ་སྦྱར་བ་རེད། ཁྲིད་པར་བྱེད་པ་རེད་གསུངས། དེ་དག་ཐུགས་རྗེ་མངའ་བས་བྱས། ཐབས་ཚུལ་དང་ཟེར་དུས་ཐབས་ལམ་འདྲ་མི་འདྲའི་ཐོག་ནས། ཐབས་ཚུལ་དང་། དངོས་གནས་ཡོད་དང་བདག་ཅག་གི་སྟོན་པས་ཀྱི་སྟོང་ཉིད་གསུང་དུས་ཐབས་ལམ་འདྲ་མི་འདྲ་ཐོག་ནས་གསུངས་འདུག་བ། ཨ་ནི་ངས་དོ་སྣང་གཅིག་དེ་འཇམ་པའི་དབྱངས། འཇམ་པའི་དབྱངས་དེ་དཔེ་མ་སྲིད་སྟོང་ཉིད་གསུང་དགོས་བྱུང་ན་དཔེ་མཁས་པ་རེད་འདུག་འཇམ་པའི་དབྱངས་དེ། ཐབས་ལམ་འདྲ་མི་འདྲ་ཐོག་ནས་གསུངས་ཡོད་རེད། ད་དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་རིགས་པ་བརྒྱ་དག་གིས་ནི་ཟེར་དུ་གོ་དགོས་རེད། ཐབས་ཚུལ་ཟེར་གྱི་ནང་ལ་རིགས་པའི་རྣམ་གྲངས་མང་པོ། གཅིག་གིས་རྟེན་འབྲེལ་གྱི་རིགས་པ། སྤྱི་དུས་འབྲེལ་གྱི་རིགས་པ། ངོ་བོ་ལ་དཔྱོད་པ། སྤྱི་དུས་འབྲེལ། རྡོ་རྗེ་གཟེགས་མའི་གཏན་ཚིགས་ལ་སོགས་པ་མང་པོ། འོ་དེ་འདྲས། ཨ་ནི་དེ་ནང་བཞིན་གྱི་དཔེ་འདྲ་མི་འདྲ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། དམུས་ལོང་གློག་དང་སྤྲིན་དང་། འདུས་བྱས་ཆོས་རྣམས་དེ་ལྟར་བརྟག་གསུང་ཡང་འདྲ་པོ། འོ་དེ་འདྲས་མང་པོ། ཐུགས་རྗེ་མངའ་བས། ཐབས་ཚུལ་འདྲ་མི་འདྲ་གི་ཐོག་ནས་ཐབས་ཚུལ་དང་། རིགས་པ་བརྒྱ་དག་གི་སྒོ་ནས་སུ་རིགས་པ་འདྲ་མི་འདྲ་གི་ཐོག་ནས། འཛུད་པར་མཛད་ཟེར་དུས་སྟོང་ཉིད་ཤེས་ཡ་ལ། སྟོང་ཉིད་རྟོགས་པ། སྟོང་ཉིད་རྟོགས་ཡ། སྟོང་ཉིད་ཀྱི་ཨ་ནི་དོན་དག་ཤེས་ཡ་ལ་ཨ་ནི་འཛུད་པར་བྱེད་དགོས་པ་རེད། རེད་སོང་བ། འོ་ད་དེ་གསུང་དགོས་རེད། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཅེས་ཉེས་དམིགས་སམ། དེ་བར་དུ་ག་རེ་རེད་སོང་། གཏི་མུག་གི་ཉེས་དམིགས་བྱས། ད་དེ་ནས་ཤེས་རབ་ཀྱི་ཕན་ཡོན། དེ་ལས་ལྡོག་སྟེ་ཤེས་རབ་ཀྱི་ཕན་ཡོན་ནི། ད་ཤེས་རབ་ཀྱི་ཕན་ཡོན་དེ་ལ་ག་རེ་འདུག་མགོན་པོ་ཀླུ་སྒྲུབ་ཀྱིས། མཐོང་དང་མ་མཐོང་ཡོན་ཏན་འདི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་གཉིས་ཀ་འགྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། འདི་གསུངས་རེད། དེ་ཟེར་དུས་ཙམ་པ། འདི་ནང་ལ་ད་གིན་སྒང་གི་གནས་ཚུལ་གཉིས་ཀ་འཛུལ་ཚར་རེད། ད་གིན་གཏི་མུག་གི་ཉེས་པ་གཉིས་ཡོད་པ། ཐོས་ཉུང་དམུས་ལོང་བསྒོམ་པའི་ཚུལ་མི་ཤེས་པ་དེ་སྐྱོན་གཅིག་ཡིན་དུས། དེ་ཡང་མཐོང་དང་ཟེར་དུས། ཆོས་རྣམས་ཀྱི་གནས་ཚུལ་མཐོང་བ། དགེ་སྡིག་གི་བླང་དོར་མཐོང་བ། ཨ་ནི། ཨ་ལྟོས་ཤོག་དགོངས་དག་མཐོང་དང་མ་མཐོང་ཡོན་ཏན་འདི་ཟེར་དུས། མཐོང་དང་ཟེར་དུས་མཐོང་བ་མངོན་གྱུར་གྱི་རིགས་ཀྱི་ཤེས་བྱ་ཨ་ནི་རིགས། མ་མཐོང་བ་ལྐོག་གྱུར་གྱི་རིགས། འོ་ད་མངོན་གྱུར་གྱི་རིགས་དང་ལྐོག་གྱུར་གྱི་རིགས་ཀྱི་རིགས། དེ་ཨ་ནི་ཡོན་ཏན་མང་པོ་ཡོད་རེད་བ། དེ་ཚོ་མཐོང་དང་མ་མཐོང་གི་ཡོན་ཏན་འདི། ད་མངོན་གྱུར་དང་ལྐོག་གྱུར་གྱི་ཤེས་བྱ་མང་པོ་མི་ཤེས་པ་དེ་ཤེས་པར་བྱེད་ཡ་ལ་ག་རེ་དགོས་རེད། རྩ་བ་ཤེས་རབ་དགོས་རེད། དེ་འདྲ་ཡིན་ཙང་ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་གཉིས་ཀ་འགྲུབ་པའི་ཕྱིར། དེ་འདྲ་ཡིན་ཙང་མཐོང་བའི་གི་ཡོན་ཏན་དང་མ་མཐོང་བའི་གི་ཡོན་ཏན། མངོན་གྱུར་དང་ལྐོག་གྱུར་གྱི་ཡོན་ཏན་ཚང་མ། ཡང་ན་ མཐོང་བ་ཚེ་འདི་ཡི་དོན། མ་མཐོང་བ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་འདུག་སེ་སྦྱར་ཡ་ཡང་ཡོད་རེད། འདུག་སེ་བྱས་ནས་གང་ལྟར། དེ་ལྟར་གཉིས་ཀ་འགྲུབ་པའི་ཕྱིར། མཐོང་དང་མ་མཐོང་གི་ཡོན་ཏན་གཉིས་ཀ་ཨ་ནི་འགྲུབ་པར་བྱ་བའི་ཕྱིར་དུ། ག་རེ་བྱེད་དགོས་རེད་ལབ་ན། དད་པ། མོས་པ། དྲན་པ་ཟེར་ཏིང་ངེ་འཛིན་དེ་ཚོ་དགོས་རེད་དེ། ཡིན་ནའི་གཙོ་བོ་ཤེས་རབ་དགོས་རེད། ཤེས་རབ་ཡོངས་སུ་གཟུང་བར་བྱ། ད་ཤེས་རབ་དེ་གལ་ཆེན་པོ་ཞིག་རེད་གསུངས་རེད། ཨོ་ད་དེ་གསུང་མཁན་མགོན་པོ་ཀླུ་སྒྲུབ་རེད་འདུག་བ། ཤེས་རབ་དེ་དཔེ་གལ་ཆེན་པོ་བརྩི་དགོས་འདུག་བ། ཤེས་རབ་ཡོངས་སུ་གཟུང་བར་བྱ་ཞེས་སོགས་གསུངས་པ་ལྟར་ཡིན་སྙམ་དུ་བསམ། ད་འདི་ཕན་ཡོན་བྱས། ད་ཉེས་དམིགས་དང་ཕན་ཡོན་གཉིས་བསམ་ཚར་ནས་ད་དྲན་ཤེས་བསྟེན་པ་འདི་སྔར་ནང་བཞིན་བྱས། གསུམ་པ་དྲན་ཤེས་བསྟེན་པ་སྔར་ནང་བཞིན་བྱས། ད་བཞི་པ། དེ་ནས་གཏི་མུག་འགོག་ཚུལ་ནི་ཟེར་ཏེ་ད་བཞི་པ་རེད། ད་གཏི་མུག་ག་རེ་འགོག་ག་ད། ད་འདི་འགོག་དུས་ནི། ད་གིན་ནང་བཞིན། དེ་ལྟའི་ཉོན་མོངས་གཞོམ་པ་ལ་ཟེར་གྱི་ཚབ་ལ་དེ་ལྟའི་གཏི་མུག་གཞོམ་པ་ལ་ཟེར། ཨ་ནི་མར་སྐྱོར་དེ་ཡ། དེ་ལྟའི་ཉོན་མོངས་གཞོམ་པ་ལ་ཟེར་ཏེ་དེ་ལྟའི་གཏི་མུག་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ད་ག་འདྲ་བྱེད་དགོས་རེད། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཏི་མུག་དེ་སྐྱོན་ཡིན་པ་ཞེན་པར་བྱས། གཏི་མུག་གི་སྐྱོན་དང་བྱེད་ལས། ཅིག་གནོད་པ་སྐྱེལ་སྟངས་དེ་ཚོ་འཁོན་འཛིན་བྱས་ནས། འཁོན་དུ་བཟུང་ནས་གཡུལ་སྤྲད་ཟེར། ད་གཏི་མུག་ལ་གཡུལ་སྤྲད་དགོས་རེད་བ། ད་གཏི་མུག་ལ་གཡུལ་སྤྲད་དེ་ག་རེ་སྤྲད་དགོས་རེད། གཏི་མུག་ལ་གཡུལ་སྤྲད་ལ་ཐབས་ཀྱིས་ཕན་གྱི་མ་རེད། ད་ཤེས་རབ་རང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ། སྤྱིར་ཤེས་རབ་ཡང་སྒོས་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་ནས་གཡུལ་སྤྲད་དགོས་རེད། འོ་ན་སྟོང་པ་ཉིད་ག་འདྲ་སྒོམ་དགོས་རེད་ཟེར་ད་དེ་བ། དེ་ནས་གཏི་མུག་འགོག་ཚུལ་ནི་རྩ་ཤེ་ལས་བྱས། རྩ་ཤེ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། ཨ་ལེ་དེ་ཚོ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 ། ད་ངས་འདི་ག་དུས་ཡང་གལ་ཆེན་པོ་ལབ་ཡ་བྱས་སོང་། ད་གཏི་མུག་དེ་འགོག་ཚུལ་ལ་གཉིས། སྤྱིར་གཏི་མུག་འགོག་ཚུལ། བྱེ་བྲག་ཏུ་བདག་འཛིན་གྱི་གཏི་མུག་འགོག་ཚུལ། སྤྱིར་གཏི་མུག་འགོག་ཚུལ་ལ་ག་རེ་བྱེད་དགོས་རེད་ལབ་ན། ཤེས་ཡོན་སློབ་སྦྱོང་མང་ཙམ་བྱེད་དགོས་རེད། འདི་ཆོས་དང་མ་འབྲེལ་བའི་སྐད་ཆ་བྱས། ད་ཆོས་དང་འབྲེལ་ནས་སྐད་ཆ་བཤད་ཡིན་ན་ཐབས་ལམ་གཉིས། ཐབས་ལམ་དང་པོ་ག་རེ། ཐུན་མོང་གི་ཐབས་ལམ། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་གི་ཤེས་རབ་ཕར་ཕྱིན་ཁ་ཐུག་ལ་གསུངས་པ་ནང་བཞིན་བྱས་ནས། གཏི་མུག་མེད་པ་བཟོ་ཡས་ཀྱི་ཐབས་ལམ་གཙོ་བོ་བྱས་ཏེ་ཨ་ནི་གཞུང་ཆེན་མོ་ལ་ཨ་ནི་ཐོས་བསམ་གནང་དགོས་རེད་གསུངས་རེད། གཞུང་ལུགས་ལ་ཐོས་བསམ་བྱ་བ་དེ་ཨ་ནི་དུས་སུ་གཞུང་ལུགས་ལ་ཐོས་བསམ་བྱས་ནས་ཨ་ནི་ཤེས་རབ་སྐྱེད་པར་བྱེད་པའི་ཐོག་ནས་གཏི་མུག་འཇོམས་པར་བྱེད་དགོས་རེད་ཟེར། དེ་ཡིན་དུས་སངས་རྒྱས་ཀྱི་གསུང་རབ་ལ་སློབ་སྦྱོང་མང་ཙམ་གནང་དགོས་རེད། སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་ཡང་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་བསྟན་བྱའི་གཙོ་བོར་བྱས་པའི་ཆོས། གསུང་རབ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་བསྟན་བྱའི་གཙོ་བོར་བྱས་པའི་གསུང་རབ། བསླབ་པ་ཤེས་རབ་ཀྱི་བསླབ་པ་བསྟན་བྱའི་གཙོ་བོར་བྱས་པའི་གསུང་རབ་གསུམ། གསུམ་ཀ་ལ་སློབ་སྦྱོང་བྱས། དེ་ནང་ནས་ཤེས་རབ་ཀྱི་བསླབ་པ་བསྟན་བྱའི་གཙོ་བོར་བྱས་པའི་གསུང་རབ་ལ་སློབ་སྦྱོང་མང་ང་བྱེད་དགོས། དེ་ག་རེ་རེད། མངོན་པའི་སྡེ་སྣོད། སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ལ་ཐོས་བསམ་མང་ཙམ་བྱེད་དགོས་རེད། མངོན་པའི་སྡེ་སྣོད་དེ་ལ་ཡང་ཨ་ནི་གཅིག་གིས། ཐེག་ཆེན་ཐེག་དམན་ཐུན་མོང་གི་མངོན་པའི་སྡེ་སྣོད་དང་། ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་མངོན་པའི་སྡེ་སྣོད་ནས་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་མངོན་པའི་སྡེ་སྣོད། འོ་དེ་ཚོ་ལ་ཡང་ཨ་ནི་སློབ་སྦྱོང་བྱེད་དགོས་རེད། ཐེག་ཆེན་ཐུན་མོང་གི་མངོན་པའི་སྡེ་སྣོད་ཟེར་དེ་ལ་ཡང་གཏིང་ཟབ་ཏུ་ཟབ་ཏུ་བཏང་ཡོང་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་སྡེ་སྣོད་དེ་ཚོ་ལ་ཐོས་བསམ་མང་ཙམ་བྱེད་དགོས་རེད་ཟེར་ནས། འོ་ད་གཞུང་ལུགས་ལ་མང་དུ་ཐོས་པར་བྱེད་པ་དེ་གཏི་མུག་གི་གཉེན་པོ་ཡིན་ཟེར། ད་འདི་མ་བརྗེད་པ་བྱེད་ཨ། འོ་འདི་ཅིག་བྱས། རྗེ་རིན་པོ་ཆེ་གིས་ཤེས་རབ་ཕར་ཕྱིན་ཁ་ཐུག་གསུངས་ཡོད་རེད། ལམ་རིམ་ཆེན་མོ་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཕར་ཕྱིན་ཁ་ཐུག་འདི་གཅིག་བྱས། ད་རྒྱུ་མཚན་འདི་ལ་བརྟེན་ནས་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟེར་ནས་གསུངས་ཡོད་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་གི་དབུ་སྔོན་འགྲོའི་ཁ་ཐུག་དེ་ལ་ཨ་ནི་སངས་རྒྱས་ཀྱི་གསུང་རབ་ལ་ཐོས་པ་བྱེད་དགོས་རེད་ཟེར་ཡ་གི་ཁ་ཐུག་ལ་ལུང་ག་རེ་དྲངས་ཡོད་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟེར་ནས། ཐོས་པའི་ཚོམས་ཀྱི་ལུང་དྲངས་རོགས། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་འདི་ལས་ལྡོག་པར་འགྱུར། ཐོས་པས་མྱ་ངན་འདས་པ་ཐོབ། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར། འདི་ནས་མར་བྱས་ནས་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་ཟེར། འོ་དེ་གསུངས་རེད། འོ་ད་འདི་ཚོ་ཞེ་པོ་རྩ་ཆེན་པོ་རེད། ད་འདི་གཅིག་བྱས། འོ་ཡ། ད་འདི་ད་གིན་ག་རེ། གཏི་མུག་སྤྱིའི་ཉེས་དམིགས། གོང་དུ། གཏི་མུག་སྤྱི་འགོག་པར་བྱེད་པའི་ཐབས་ལམ་ལ་ཐུན་མོང་གི་ཐབས་ལམ་འདི་བྱས། ཐུན་མོང་མ་ཡིན་པ་ག་རེ་བྱེད་དགོས་རེད། འོ། དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཡི་དམ་དུ་བསྟེན། གསང་བའི་ཐོག་ནས། རྗེ་བཙུན་འཇམ་དཔལ་དབྱངས་ཡི་དམ་དུ་བསྟེན་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་གསོལ་བ་བཏབ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྒྲུབ་ཐབས་དེ་འདྲའི་ཨ་ནི་དབང་ལུང་ཁྲིད་ཞུས། དེ་ནས་ཅིག་གང་བློ་མ་འདྲ་བོ་དེ་འདྲའི་མར་ སྐྱོར། དེ་ནས་དེ་ནས་མར་བླ་མ་དང་རྗེ་བཙུན་འཇམ་དཔལ་དབྱངས་དབྱེར་མེད་དུ་གསོལ་བ་བཏབ་ནས་སྐྱབས་གསུམ་ཀུན་འདུས་ལ་བལྟས་ནས་སྤྱིར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། ལྷག་པར་དུ་ཡང་ཨ་ནི་ཤེས་རབ་བདུན་ཐམ་པ་ཡོད་རེད། འོ་ཡ། དེ་ནས་གཅིག་གིས་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། མ་རེད། འོ་རེད། ཤེས་རབ་ཆེ་བ། ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ། འཆད་པ། རྩོད་པ། རྩོམ་པ་བྱས་ནས་ཤེས་རབ་བདུན། འོ་ཡ། འོ་ཡ། དང་པོ་ཉིད་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་ནས་ཨ་ནི་གཅིག་གིས་སོ་སོའི་གི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དག་པ་བྱེད་ཡ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་པར་བྱེད་པའི་དམིགས་པ་བསྐྱང་ཡ། འོ། མ་དག་འཁྲུལ་དང་མི་ཤེས་བསལ་ཟེར་ནས་དེ་སྔོན་འགྲོ་བྱས། དེ་ནས་མ་དག་འཁྲུལ་དང་མི་ཤེས་བསལ། ད་དེའི་གཞུག་གུ་དེ་ལ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་ན། གླེགས་བམ་རལ་གྲི་གླེགས་རལ་གྱིས། འཆད་དང་རྩོད་དང་རྩོམ་པའོ་ཟེར་ནས། གཅིག་གིས་འཆད་པའི་ཤེས་རབ་སྒྲུབ་ཡ། རྩོད་པའི་ཤེས་རབ་སྒྲུབ་ཡ། རྩོམ་པའི་ཤེས་རབ་སྒྲུབ་ཡ། ཡ། མ་དག་འཁྲུལ་དང་མི་ཤེས་བསལ། ཨ་ནི་སྐུ་ཡི་ཆེ་ཞིང་རེད། སྐུ་ཡི་ཆེ་ཞིང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ལ་བརྟེན་ནས་ཤེས་རབ་ཆེ་བར་འགྲུབ་ཡ། གསུང་གིས་གསལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུང་ལ་བརྟེན་ནས་ཤེས་རབ་གསལ་བར་འགྲུབ་ཡ། སྐུ་ཡི་ཆེ་ཞིང་གསུང་གིས་གསལ། ས་བོན་མྱུར་བ་ཟེར་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ས་བོན་འདི་ཡིག་ལ་བརྟེན་ནས་ཤེས་རབ་མྱུར་བར་འགྲུབ་ཡ། ས་བོན་མྱུར་བ། ཕྱག་མཚན་ཟབ་ཟེར་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕྱག་མཚན་ལ་བརྟེན་ནས་ཟབ་པའི་ཤེས་རབ་འགྲུབ་ཡ། ཕྱག་མཚན་ཟབ། དེ་ནས་གླེགས་བམ་རལ་གྲི་གླེགས་རལ་གྱིས། འཆད་དང་རྩོད་དང་རྩོམ་པའོ་ཟེར་དུས་གླེགས་བམ་ལ་བརྟེན་ནས་འཆད་པའི་ཤེས་རབ་འགྲུབ་ཡ། ལྔ་པ། ག་ས། ལྔ་པ། དེ་ནས་རལ་གྲི་ལ་བརྟེན་ནས་རྩོད་པའི་ཤེས་རབ་འགྲུབ་པ། དྲུག་པ། གླེགས་བམ་དང་རལ་གྲི་གཉིས་ཀ་ལ་བརྟེན་ནས་རྩོམ་པའི་ཤེས་རབ་འགྲུབ་པ། བདུན་པ་བྱས་ནས། འོ་ད་དེ་གླེགས་བམ་རལ་གྲི་གླེགས་རལ་གྱིས། འཆད་དང་རྩོད་དང་རྩོམ་པའོ་ཟེར་ནས་ཤེས་རབ་འགྲུབ་པར་བྱས་དེ་རེད། ད་དེ་ནས་པའི་སྔགས་བླ་མེད་བྱས་པ་ཡིན་ན། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་རྡོ་རྗེ་འཇིགས་བྱེད་གང་དག་དང་འབྲེལ་ནས་ཨ་ནི་ཞི་ཁྲོ་དྲག་སྒྲུབ་ཀྱི་དམིགས་པ་བསྐྱངས་ནས་ཤེས་རབ་སྒྲུབ་ཁོག་གི་དམིགས་པ་ཐུན་མོང་མ་ཡིན་པ་བསྐྱངས་ནས་སྒྲུབ་ཡ། འོ་དེ་ཚོ་གྲས་དེ་ཡང་ཨ་ནི་གནང་དགོས་རེད། དེ་ག་རེ་རེད། ཐུན་མོང་མ་ཡིན་པ་ཤེས་རབ་སྒྲུབ་སྟངས་དེ་རེད། འོ་ད་ཐུན་མོང་གི་ཤེས་རབ་སྒྲུབ་ཡ་དེ་གཞུང་ལུགས་ལ་ཐོས་པ་མང་པོ་བྱེད་ཡ། ཐུན་མོང་མ་ཡིན་པའི་གི་ཤེས་རབ་སྒྲུབ་ཡ་དེ་རྗེ་བཙུན་འཇམ་དཔལ་དབྱངས་ལྷག་པའི་ལྷ་རུ་བསྟེན་ནས་ཤེས་རབ་སྒྲུབ་ཡ་དེ་ཞུས་ཚར་སོང་ཨ། དེ་ག་རེ་རེད། གཏི་མུག་སྤྱི་ཡི་གཉེན་པོ། ད་གཏི་མུག་བྱེ་བྲག་གཏི་མུག་གི་ནང་ནས་ཨ་ནི་འདི་ཕྱི་ཚེ་རབས་ཀུན་ཏུ་གནོད་པར་བྱེད་པ། འཁོར་བའི་རྩ་བ་བྱེད་མཁན་གྱི་བདག་འཛིན་མ་རིག་པའི་གི་གཏི་མུག་དེ་མེད་པར་བཟོ་བ་ལ་བདག་མེད་པ་སྟོང་པ་ཉིད་དེ་སྒོམ་དགོས་རེད། ད་དེ་ལ་ཡ་ཨ་ནི་གཅིག་གི་གྲུབ་མཐའ་བཞི་ཐུན་མོང་གི་ཨ་ནི་ཁ་སང་ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་ཐུན་མོང་གི་རྟག་ཆད་རང་དབང་ཅན་གྱི་བདག་མེད་པ་སྒོམ་པའི་ཤེས་རབ་སྐྱེ་ཡ། དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་རྟོགས་པའི་ཤེས་རབ་སྐྱེ་ཡ། གཙོ་བོ་གཙོ་བོ་དེ་དབུ་མ་ཐལ་འགྱུར་བའི་གཞུང་ནས་གསུངས་པའི་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་སྟོང་པ་ཉིད་ཤེས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་སྐྱེ་ཡ་གཙོ་བོ་རེད། ད་འདིའི་ཆེད་དུ་ད་དེ་རྩ་ཤེས་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་གསུངས་པ་ལྟར་བྱས་ནས། ད་འདི་ནང་ལ་སོགས་སྒྲ་ནང་ལ་ག་ས། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོ་ག་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མིན། ཆོ་ག་ཡོད་པ་མ་ཡིན་ནོ། ད་འདུག་བྱས་ནས་སྟོང་ཉིད་བསམ་བློ་བཏང་ཡ་རེད། ད་དེ་མཆོག་ཏུ་གྱུར་པ་དཔལ་ལྡན་ཟླ་བས་ཀྱིས། དེ་ཕྱིར་རྟེན་འབྱུང་རིགས་པ་འདིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཟེར་ནས་གསུངས་པ་ཡིན་ཙང་། འོ་ད་དེ་འདྲ་གི་གནད་འགག་དེ་རེད། ད་འདི་མར་རིགས་པ་བཀོད་ན། བདག་ཆོས་ཅན་རང་དབང་གིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཞེས་པའི་རིགས་པ་ཡང་དག་བསམས་ཏེ་རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་བསྐྱེད་དེ་གཏི་མུག་འགོག་དགོས། ད་འདིའི་སྐོར་འདི་རྒྱས་པ་གཤམ་ལ་ཡོང་གི་རེད། ད་ལྟ་ངས་རོབ་ཙམ་ཞུས་པ་རེད། གཞན་ཡང་སྤྱོད་འཇུག་ཤེས་རབ་ལེའུ་ནས་གསུངས་པའི་མན་ངག་དང་། བློ་སྦྱོང་དོན་བདུན་མར། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉིས་པོ་ཉིད་ཀྱང་རང་སར་གྲོལ། རང་གི་ངོ་བོ་ཀུན་གཞིའི་ངང་ལ་བཞག་ཅེས་དང་། ལག་ལེན་སོ་བདུན་མ་ལས། འདི་རྩ་ཆེན་པོ་རེད་འདུག་ད་ཚིག་འདི། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། མཚན་མ་ཡི་མ་རེད། མཚན་མ་རྣམས་རེད། ར་ན་ན་མ་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཅེས་སོགས་བསྒོམ་པར་བྱའོ། ཅེས་གསུངས་པ་ལྟར་བསྒོམ་པར་བྱ། འོ་ད་མདོར་བསྡུ་ན། ཡིན་རྒྱུ་འདི་རེད་ཤག་ཡུལ་གྱི་འོད་གསལ་སྟོང་ཉིད་རྟོགས་པའི་ཤེས་རབ། ཡུལ་ཅན་འོད་གསལ་ཨ་ནི་སེམས་ཀྱི་ཆོས་ཉིད། ཨ་ནི་གཅིག་གི་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གཉིས་དེ་སྐྱེ་དགོས་ཀྱི་རེད། ད་ངས་ཁྱེད་རང་ཚོ་ལ་མདོར་བསྡུས་ན་ག་རེ་ཞུ་གི་ཡིན་ལབ་ན། གཏི་མུག་བདག་འཛིན་མ་རིག་པ་རྩ་བ་ནས་མེད་པར་བཟོ་མཁན་འདོད་པ་ཡིན་ན་ཟེར་ལབ་པ་རེད་ད། འོད་གསལ་རྣམ་པ་གཉིས་སྐྱེ་དགོས་རེད། ཡུལ་གྱི་འོད་གསལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པ་དང་། ཡུལ་ཅན་གྱི་འོད་གསལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འོ་དེ་སྐྱེས་ནས་ཨ་ནི་གཏི་མུག་བདག་འཛིན་བག་ཆགས་དང་བཅས་པ་ཨ་ནི་འཇོམས་པར་བྱེད་ཡ་དེ་རེད། འོ་ད་འདི་ཞུ་ཡ་ཡིན། འོ་ད་དེ་རེད། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཞེས་སོགས་དང་བསྒོམ་པར་བྱ། འོ་ད་དེ་རེད། འོ་ད་འདི་ཡན་ཆད་ཀྱིས་ད་རིང་ངས་ཀྱིས་ག་རེ་ཞུས་སོང་། ད་རིང་ང་རང་ཚོ་ག་རེ་ཟ་བློ་སྦྱོང་གསར་པ། བློ་སྦྱོང་ཚུལ་གསར་པ་དེ་ག་རེ་རེད་སོང་། རང་གི་སེམས་རྒྱུད་ལ་གཏི་མུག་གི་བློ་སྐྱེས་པ་ན། ད་གཏི་མུག་གི་བློ་ཟེར་གྱི་གཏི་མུག་སྤྱི་དང་བྱེ་བྲག་བདག་འཛིན། དེ་འདྲའི་གི་བློ་སྐྱེས་ན། བློ་ག་འདྲས་སྦྱོང་ག་གཉིས། གཏི་མུག་སྤྱིའི་ཉེས་དམིགས་བསམ་པ། དེ་སྤོང་བའི་ཤེས་རབ། དེ་སྤོང་བའི་ཐབས་ཤེས་རབ་ཨ་ནི་གི་ཕན་ཡོན་བསམ་པའི་ཐོག་ནས་དྲན་ཤེས་བསྟེན་ནས་གཏི་མུག་སྤྱི་འགོག་སྟངས་གཅིག་ད་གཉིས་པ་དེ་ག་རེ། གཏི་མུག་བྱེ་བྲག་པ། བདག་འཛིན་མ་རིག་པ་ཟེར་གྱི་ཨ་ནི་ཉེས་དམིགས་བསམ། དེ་སྤོང་བྱེད་ཀྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ། ཡུལ་གྱི་འོད་གསལ་དང་ཡུལ་ཅན་འོད་གསལ་གྱི་ཡོན་ཏན་བསམ། དེའི་ཐོག་ནས་དྲན་ཤེས་བསྟེན། གསུམ་པ། དེ་ནི་བདག་འཛིན་མ་རིག་པ་དེ་བག་ཆགས་དང་བཅས་པ་སྤོང་བར་བྱེད་དགོས་རེད། འགོག་པར་བྱེད་དགོས་རེད། འོ་ད་དེ་རེད། འོ་ད་འདི་ཡན་ཆད་ད་རིང་རྣམ་པ་ཚོ་ལ་ཡང་ཞུ་ཡ་དེ་འདུག་སེ་ཡིན། ད་ད་རིང་འདིར་བཞག་གི་ཡིན་ད། ཐུགས་རྗེ་ཆེ་གནང་། ད་བསྔོ་བ།